ད་འདི་འདྲའི་ཕྱག་འཚལ་བ་དེ་ད་འདི་ཞེ་པོ་ཅིག་གསུང་གི་ཡོད་ད། ཧ་ལས་པ་ལྟ་བུ་ཅིག་གསུང་གི་ཡོད། ཤེས་བྱའི་ཁྱོན་ཀུན་འབྱེད་པའི་བློ་གྲོས་ཐུགས་རྗེ་ཆེ། རྗེ་བླ་མ་གཙོ་བོར་གྱུར་པའི་ཡབ་སྲས་གསུམ་གྱི་མཁྱེན་པའི་ཐུགས་དེ་ག་ཚོད་འདུག་ཤེས་བྱའི་ཁྱོན་རྣམ་པ་ཐམས་ཅད་ལ་གང་ག་འབྱེད་སྡོད་མཁན་གྱི་ད་དེ་འདྲའི་གི་ཐུགས་རྗེ་ཆེ། དེ་ཚོས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རེད་ཕྱིན་ནས་ད་སངས་རྒྱས་རེད་ཕྱིན་ནས་ག་འདི་ལ་རྒྱ་ནག་ལ་ཕྱིན་ནས་དཔེ་ཐང་གཙང་མ་བཅད་དེ་ཡོད་ད། ཤེས་བྱའི་རྣམ་པ་ཐམས་ཅད་ལ་གང་ག་མཁྱེན་སྡོད་མཁན་གྱི་དེ་འདྲའི་གི་ཐུགས་རྗེ་རེད་ཟེར་ལབ་འདོད་དོ། རྣམ་མཁྱེན་རེད་ཕྱིན་ནས་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་བརྙེས་བསྡད་ཡོད་རེད། རྒྱལ་བའི་གོ་འཕང་ཐོབ་བསྡད་ཡོད་རེད། གང་ག་རྟོགས་ཀྱི་ཡོད་རེད་ཕྱིན་ནས། རྗེ་བླ་མ་ཡབ་སྲས་གསུམ་གྱི་ཐུགས་དེ་མ་ཁྱབ་ཏུ་འགྱུར་དེ་འདྲའི་གི་ཤེས་བྱའི་འདྲ་ཡོད་རེད་པས་ཟེར་ལབ་དུས་ད་ལྟ་དེ་རྩ་བ་ཉིད་ནས་ཁོ་ཡོད་མ་རེད། དཔེར་ན་ང་རང་ཚོ་ལྟ་བུ་རི་བོ་དགེ་ལུགས་པ་ལྟ་བུ་ཆ་བཞག་ན་སྤྱིར་ནས་དྲུག་ཡིད་དེ་ནང་ནས་ཀྱང་སེམས་རྣམ་རྟོག་ཐམས་ཅད་ལ་ཕར་འགག་པའི་དེ་འདྲའི་གི་མཐའ་ལ་ཤར་སྡོད་མཁན་གྱི་གཉུག་མ་ལྷན་ཅིག་སྐྱེས་པའི་དོན་ངོ་བོའི་ཟད་བྱེད་ཅེས་གཉུག་སེམས་ཕག་མོ་གཅིག་ཡོང་བསྡད་ཡོད་རེད་པ། དེའི་མ་མ་ཁྱབ་ཏུ་འགྱུར་གཅིག་གི་དེའི་མ་རྟོགས་མ་ཐུབ་ཅིག་དང་དེའི་མ་མ་རིག་པ་གཅིག་དང་དེའི་དབྱིངས་ནས་ཚུར་མ་ཤར་ཏེ་འགྱུར་གྱི་དེ་འདྲའི་གི་ཤེས་བྱའི་ཕྲ་མོ་ཅིག་ཡོད་རེད་པས་ཟེར་དུས་ཁྱོན་ནས་ཁོ་རང་ཡོད་མ་རེད། སྣང་ཞིང་སྲིད་པའི་ཆོས་ག་འདྲ་ཅིག་ཏུ་བསམ་བློ་བཏང་པ་ཡིན་ན་རླུང་སེམས་གཙང་གི་རེད་པ། རླུང་གཙང་གི་རེད་པ། སེམས་གཙང་གི་རེད་པ། རྟོག་པ་གཙང་གི་དག་པ། ད་རྙིང་མ་ལྟ་བུ་ཅིག་ཆ་མཚོན་པ་ན་རྫོགས་པ་ཆེན་པོ་ཟེར་ལབ་ཀྱི་ནི་འདྲ། ཟང་ཐལ་ཟེར་ལབ་ཀྱི་ནི་འདྲ། གང་ལྟར་རྫོགས་པ་ཆེན་པོ་དང་ཟང་ཐལ་ག་ཚད་ལབ་ནའི་ལས་ཕྱི་ནས་ཕར་བསམ་བློ་བཏང་དུས་དང་གཉུག་མ་ལྷན་ཅིག་སྐྱེས་པའི་དོན་ངོ་བོའི་ཟད་དེ་ལབ་ཀྱི་ཡོད་ཟེར་དོ། སེམས་རགས་པ་ཐམས་ཅད་ཕར་འགག་ཚར་ནས་ད་གཞུག་གུ་གཞུག་གུ་དེ་དངོས་གནས་དོན་གྱི་སྡོད་ལུགས་ཁོ་རའི་སྟེང་དུ་ཡོད་དུ་འཇོག་གི་མཚན་གཞི་གི་རྣམ་ཤེས་བྱས་ནས་ཁོ་རའི་དེ་གི་ཚུལ་འཆར། ད་ལྟ་ང་ཚོ་སེམས་ཁོ་རང་གི་ངོ་བོ་དེ་ཕར་ཕྱོགས་དེ་ལས་བག་ཆགས་ཀྱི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 ་མང་པོ་ཅིག་བཀབ་ནས་མང་པོ་ཅིག་གིས་བསྒྲིབས་ནས། གཅིག་རས་སྒང་ལ་རས་བྱས། རས་སྒང་ལ་རས་བྱས། དེ་འདྲ་ཅིག་མང་པོ་ཅིག་གིས་བཏུམས་བཞག་ཙང་དངོས་གནས་ཀྱི་ཅིག་ཁོ་རའི་གསལ་བྱེད་རིག་བྱེད་རེད་ད་ཁྱོན་ནས་མཐོང་རོགས་བྱེད་ཀྱི་ཡོད་མ་རེད་པ། ད་དེ་གའི་ཐམས་ཅད་ལ་གང་སྐུ་པགས་པ་དང་མ་ཤོར་ནས་ཆ་ཚང་ཚུར་བཤུས་ཚར་བའི་ཤ་དེ་ལ་མི་དགེ་མི་དགེ་སྙིང་པོ་བྱས་ནས་ཟང་ཐལ་བྱས་ནས་ཅིག་ཡོང་གི་ཡོད་རེད་པ། འོ་ད་དེའི་མ་ཁྱབ་པ་ཅིག་དང་དེའི་རིགས་ཅིག་ལ་མ་འགྲོ་མཁན་ཅིག་དང་དེའི་དབྱིངས་ནས་ཚུར་མ་ཤར་མཁན། ད་དེ་འདྲ་གི་ཆོས་ཁྱོན་ནས་ཁོ་རང་ཡོད་མ་རེད། ཐམས་ཅད་ལ་གང་ག་དེའི་དབྱིངས་ནས་ཤར་རེད། འོ་ད་དེ་རེད་པ། སངས་རྒྱས་ལྟ་བུ་ཅིག་ཆ་མཚོན་ན་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་ནའི་འདྲ། བདེ་གསལ་མི་རྟོག་པའི་ལྟ་བ་ཟེར་ནའི་འདྲ། ད་ག་འདྲའི་གི་ཐོག་ནས་ཟེར་གྱི་ནས་གང་ལྟར་གཅིག་པ་གཅིག་རྐྱང་རེད། སེམས་ཕྲ་མོས་སྟོང་པ་ཉིད་རྟོགས་ཏེ་འཇོག་གི་ད་དེ་འདྲའི་གི་ཡེ་ཤེས་ཀྱི་དབྱིངས་ནས་ཚུར་མ་ཤར་བ་ཅིག་རྩ་བ་ཉིད་ནས་ཁོ་ཡོད་མ་རེད། ག་རེ་རེད་ཟེར་ལབ་དུས་དང་རྗེ་རིན་པོ་ཆེ་ལ་ཡང་སེམས་ཕྲ་མོ་མངོན་དུ་གྱུར་ཚར་རེད། རྒྱལ་ཚབ་ཐམས་ཅད་མཁྱེན་པ་ལ་ཡང་སེམས་རགས་པ་ཐམས་ཅད་བཀག་པའི་མཐའ་ལ་ཤར་ཏེ་འཇོག་གི་གཉུག་མ་ལྷན་ཅིག་སྐྱེས་པའི་དོན་ངོ་བོའི་སེམས་མངོན་དུ་གྱུར་ཚར་རེད། མཁས་གྲུབ་རིན་པོ་ཆེ་ལ་མངོན་དུ་གྱུར་སོང་། ཁོ་རང་ཚོ་གསུམ་ཀ་ལོ་གང་ག་དེ་འདྲའི་གི་མངོན་དུ་གྱུར་ནས་མངོན་དུ་གྱུར་པའི་སྟེང་ནས། བདེ་མི་བདེ་དང་བཟང་ངན་དང་ཀུན་རྫོབ་ཏུ་དོན་དམ་པ་རྟག་མི་རྟག་དེ་འདྲའི་གི་རྣམ་གཞག་ཐམས་ཅད་གསུངས་ཐུབ་ཀྱི་རེད། དོན་ངོ་རྡོག་རྡོག་ག་རེ་ཟེར་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ངོ་བོར་ཕྱིན་ཚར་ཆོག་དེ་རེད། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཁྱད་པར་ཅན་ཞིག་སྐྱེས་ནས་སེམས་ཕྲ་མོ་ལས་རུང་ངོ་བོ་ལ་ཡང་ལྡང་བྱས་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་ཐུབ་མི། སེམས་ཕྲ་མོ་ལས་རུང་ངོ་བོ་ལ་ལྡང་བྱས་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་ཐུབ་ཀྱི་ཡོད་ཙང་། རྗེ་རིན་པོ་ཆེ་དགུང་ལོ་63་དུས་ཚོད་ཐུང་ཐུང་དེ་འདྲའི་ཅིག་ནང་ལ་ཡང་དགོན་པ་བཏབ་ས་ལ་དགོན་པ་ཆེན་པོ་འདི་འདྲའི་ཅིག་ད་དགོན་པ་སྐྱིད་པོ་དགོན་པ་ཆེན་པོ། ཨ་མོ་ད་ཁ་བ་ཅན་གྱི་གནས་ལ་ཡ། དེ་ཚེ་དགོན་ཆེན་རབ་ཏུ་དགའ་བ། དཔེ་ཆ་སྟོབས་ན་ད་གམ་ཅིག་བརྩམས་ཞོར་རེད། བྱ་བྲལ་ལ་དེ་འདྲ་ཅིག་ཕེབས་པ་རེད། ལུང་པ་བཀྲ་མ་འདྲ་སྟོབས་ན་ད་གམ་ཅིག་ལ་ཕེབས་པ་རེད། མཛད་པ་རྣམ་དག་ད་ག་ཚོད་ཅིག་བསྐྱངས་པ་རེད། ཆོས་དེ་ག་ཚོད་གསུངས། དངོས་གནས་བྱས་ན་མི་ཕལ་པ་ཅིག་གི་ཁྱོན་ནས་ཁོ་རང་ཡོང་ཡོད་མ་རེད། ད་སེམས་ཕྲ་མོ་ལ་ཡང་། གཉུག་སེམས་ཕྲ་མོ་ལ་ལས་ཀ་བསྐུལ་བའི་སྟེང་ནས་ད་དེ་འདྲ་གི་ཕྱག་ལས་དེ་གའི་གནང་ན་མ་གཏོགས་ཅིག་གི་ཁྱོན་ནས་ཁོ་རང་ཡོང་ཡོད་མ་རེད། དེ་ག་ནང་བཞིན་གྱི་རྒྱལ་ཚབ་རིན་པོ་ཆེ། དེ་ག་ནང་བཞིན་མཁས་གྲུབ་རིན་པོ་ཆེ། མཁས་གྲུབ་རིན་པོ་ཆེ་ལྟ་བུ་ཅིག་ཆ་མཚོན་ན་དགུང་ལོ་55་མ་གཏོགས་བཞུགས་ཡོད་མ་རེད། རྗེ་རིན་པོ་ཆེ་སྐུ་མདུན་ལ་བཅར་དུས་དུ་སེ་ར་མཆོད་རྟེན་ལ་རྗེ་རིན་པོ་ཆེ་སྐུ་མདུན་ལ་ཕེབས་དུས་དགུང་ལོ་23་རེད། དེ་དུས་ནས་ཕྱག་དཔེ་ཡག་པོ་ཞེ་པོ་ཅིག་བྱས། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཅིག་སྐྱེས་སྐྱེས་པ་ཙམ་དུ་མ་ཟད་པ་དེ་རྒྱས་རྒྱས་པ་ཙམ་དུ་མ་ཟད་པ་དེ་མཐར་ཕྱིན་པར་ཅིག་གི་སྟེང་ནས། ད་ཆུ་ཚོད་24་རིང་གི་ཕྱག་ལས་གནང་སྟངས་དཔེ་ཆ་ཁྲིད་སྟངས་ཅིག་ཞལ་ལག་མཆོད་སྟངས་བཀའ་མོལ་གསུང་སྟངས་དེ་གའི་གང་ག་ད་དེའི་དབྱིངས་ནས་གནང་གི་ཡོད་པ་དེ། དེ་སོང་ད་ཁོ་རང་ཚོ་གསུམ་གྱི་ཐུགས་ཀྱིས་མ་ཁྱབ་པ་ཅིག་ད་ཁོ་རང་གསུམ་གྱི་ཐུགས་ཀྱི་རིག་བྱེད་མ་ད་མ་ཁྱབ་ཏུ་འཇུག་གི་ད་དེ་འདྲ་གི་ཅིག་ད་མ་མ་ཁྱབ་པ་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་ལྟ་བུ་ཅིག་གི་དེ་འདྲ་ད་ཕེབས་ཐུབ་ཀྱི་ཡོད་རེད། དེ་སོང་ཁོ་རང་ཚོ་ཐུགས་ཐམས་ཅད་ལ་གང་ག་ཟེར་ལ་དོ་ཤེས་བྱའི་ཁྱོན་ཀུན་འབྱེད་པའི་བློ་གྲོས་ཐུགས་རེད། ད་རྒྱལ་ཚབ་རིན་པོ་ཆེས་མ་མཁྱེན་པ་ཅིག་དང་མཁས་གྲུབ་རིན་པོ་ཆེས་མ་མཁྱེན་པ་ཅིག་དང་རྗེ་རིན་པོ་ཆེས་མ་མཁྱེན་པ་ཅིག་རྗེ་རིན་པོ་ཆེ་གི་ཐུགས་ཀྱིས་མ་ཁྱབ་པས་ད་མ་རྟོགས་པ་མ་མཁྱེན་པ་མ་ཁྱབ་པ། ད་ཅིག་ཆོས་ཅན་ཅིག་བཙུགས་ད་འདི་ཆོས་ཅན་ཟེར་ད་ང་ཚོ་ཁྱོན་ནས་ཁོ་བཙུགས་ཐུབ་ཀྱི་མ་རེད། ད་མདོ་སྔགས་ག་འདྲས་ཅིག་ལ་བལྟ་ཉན་ནི་ལས་ད་རྗེ་རིན་པོ་ཆེས་མ་མཁྱེན་པ་ལྟ་བུ་ཞིག་ཁྱོན་ནས་ཁོ་ཡོད་མ་རེད། ཐུགས་དེ་བ་དེ་འདྲའི་རེད། ད་རྗེ་རིན་པོ་ཆེ་གི་གསུང་པོ་ཏི་18་ཡོད་རེད། མཁན་རིན་པོ་ཆེ་གི་གསུང་པོ་ཏི་16་ཡོད་རེད། རྒྱལ་ཚབ་རིན་པོ་ཆེ་གི་གསུང་པོ་ཏི་བརྒྱད་ཡོད་རེད། མདོ་དོན་བསྡུས་པའི་43། དེ་གའི་ཐམས་ཅད་ལ་གང་སྐལ་བཟང་རྣ་བའི་རྒྱན་དུ་གྱུར་པ་རེད་ད། སྐལ་བཟང་ཟེར་ལབ་དུས་བྱང་ཆུབ་སེམས་དཔའི་གསུང་རེད་ད། ད་རེས་འདིའི་བྱང་ཆུབ་སེམས་དཔའ་ཡིན་པ་མཁས་པ་ཡིན་པ། བྱང་ཆུབ་སེམས་དཔའ་མཁས་ཤིང་གྲུབ་པ་བརྙེས་ཏེ་ཡོད་ཀྱི་ད་དེ་འདྲའི་གི་རྣ་བའི་རྒྱན་དུ་གྱུར་པ། མགུལ་གྱི་རྒྱན་དུ་གྱུར་པ་རྣ་རྒྱན་མགུལ་རྒྱན། གང་གས་མ་གསུངས་མ་ཐོས་པ་ཙམ་ཨ་ཙི་དེ་འདྲའི་ཡག་ག་ལ་བྱས་ནས་དཔེ་ཁྱོན་ནས་སྒྲོ་འདོགས་གཅོད་སྟངས་ཀྱི་རིག་པའི་རྣམ་འགྱུར་གྱི་ཐོག་ནས་བསམ་བློ་བཏང་དུས་ད་རིག་པ་དྲི་མ་མེད་པའི་དཔེ་ཕུ་འདེད་སྟོན་རྒྱུ་ཡོད་རྒྱུ་དེ་འདྲའི་གི་རྒྱབ་དཔུང་ཡོད་དུ་འཇོག་ད་ཉམས་ལེན་གྱི་སྐྱེལ་སྟངས་ཀྱི་ཐོག་ནས་བྱས་ཡོང་དུས་ད་ཡང་གདོང་གཅིག་ལ་ཡ་ཧྲི་ཁྱི་གཅིག་གི་བཀའ་མོལ་ཚིག་གཅིག་ཉམས་ལེན་གྱི་ལུས་ཆ་ཚང་ལ་གང་ག་མ་གཏན་ལ་ཕབ་ཐུབ་མཁན་གྱི་ད་དེ་འདྲའི་གི་གཅིག་གང་ལྟར་གཞུང་བཤད་སྒོ་ནས་གཞུང་བཤད། རིག་པའི་རྣམ་འགྱུར་སྒོ་ནས་རིག་པའི་རྣམ་འགྱུར། སེམས་འདུལ་སྟངས་ཀྱི་ལག་ལེན་གཙོ་བོ་བྱས་ནས་ཉམས་ལེན་གྱི་གནས་སྟངས་སྒོ་ནས་ཉམས་ལེན་གྱི་གནས་སྟངས། ད་ག་ནས་བལྟས་ནས་ལས་ད་འདི་མི་འདུག་ཟེར་མེད་དུ་གྱུར་ཅིག་གི་ཐོག་ནས་ཁོང་རྣམ་པ་གསུམ་གྱི་གསུང་། ད་སྐལ་བཟང་རྣ་བའི་རྒྱན་དུ་གྱུར། ད་འདི་བསྟོད་བསྔགས་ཆེན་པོར་ད། སྐལ་བཟང་རྣ་བའི་རྒྱན་དུ་གྱུར་པ་ལབ་དུས་ད་སྐལ་བཟང་ཟེར་ལབ་དུས་ད་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་པ་ནས་བཟུང་སྟེ་བྱང་ཆུབ་སེམས་དཔའ་ལ་བརྩིས་ཏེ་ཡོད། དེ་ནང་ལ་བྱང་སེམས་ཚོགས་ལམ་པ་ཡོད་རེད། བྱང་སེམས་སྦྱོར་ལམ་པ་ཡོད་རེད། མཐོང་ལམ་སྒོམ་ལམ་དེ་འདྲ་ཡོད་ཆོག་གི་རེད། དེ་ག་ནང་བཞིན་གྱི་ཅིག་ས་ཆེན་པོ་ལ་ཞུགས་ཏེ་ཡོད་ཀྱི་དེ་འདྲ་གི་བྱང་ཆུབ་སེམས་དཔའ་དེ་ཚོ་ཡི་ད་རྗེ་བླ་མ་ཡབ་སྲས་གསུམ་གྱི་གསུང་ལ་ཡ་ད་ངོ་མཚར་པོ་ཡ་མཚན་པོ་དད་པ་ལ་ལ་སྐྱེ་དུས་ཡ། གསུང་གི་གོང་འོག་རེད། སྔ་ཕྱི་དངོས་ཤུགས་རེད། དེ་འདྲ་གི་ཐོག་ནས་ད་རྒྱན་དུ་མཐོང་དུས་ཡ་སོང་ན་ད་ཁྱོན་ནས་ག་བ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 ་རེད། ད་དེ་འདྲའི་གི་གཅིག་གསུང་ཡ་མཚན་ཞིག་གསུང་གི་ཕྱི་ནས་བསམ་བློ་བཏང་ན་འོ་དེ་འདྲ་ཞིག་རེད། དད་པ་བླ་ལྷག་ཏུ་ད་འཕེལ་རྒྱུ་ཡོད་མགྱོགས། རྗེ་རིན་པོ་ཆེ་གི་གསུང་མ་བལྟས་པ་བྱས་རྗེ་རིན་པོ་ཆེ་གསུང་ཧ་གོ་གི་མེད་གནས་ཚུལ་ཁག་རེད་པ། རྗེ་རིན་པོ་ཆེ་གི་གསུང་ཕ་གིར་གཅིག་དབྱིངས་འདི་མོ་སོང་ཅིག་ཆ་ཚང་ཅིག་ཕར་ཚར་སོང་ཨ་ནི། ཉི་མ་ང་ཚོ་ཆུང་ཆུང་སྒང་ལ་ཡང་རྒན་རིན་པོ་ཆེ་གིས་རྗེ་རིན་པོ་ཆེ་གི་གསུང་རྐྱང་རྐྱང་གཟིགས་བསྡད་ཀྱི་རེད། པཎ་ཆེན་གྱི་རྗེས་དྲན་མཐའ་དཔྱོད་ཀྱི་ཟུར་དང་བླ་མ་རྗེ་བཙུན་པའི་དུས་ཆེན་ད་དེ་ཁྱེད་རང་ཚོ་ལྟོས་ཤོག་ཁྱེད་རང་ཚོ་ཕྲུ་གུ་རེད། ཁྱེད་རང་ཚོ་ལྟོས་ཤོག་ད་ང་སྔོན་མ་ནས་དགོངས་པ་རག་ཚར་རེད། ད་དེ་ཆ་ངས་ལྟ་གི་ཡོད་མ་རེད་ཞེས་ཡབ་སྲས་གསུང་གསུང་འབུམ་དང་རྒྱ་གཞུང་རྐྱང་རྐྱང་ད་དེ་ནས་གསུང་འབུམ་རྐྱང་རྐྱང་ལྟ་བསྡད་ཀྱི་འདུག་ག་ལྷག་པར་དུ་ཡབ་སྲས་གསུང་གི་གསུང་འབུམ་དང་རྗེ་རིན་པོ་ཆེ་གི་གསུང་འབུམ་ལ་ཐུན་མོང་མིན་པའི་ཁྱད་ཆོས་དེ་ག་ཚོད་ཚོད་ག་ཚོད་བལྟས་རྗེས་གོམས་འདྲིས་དང་ག་ཚོད་ཀྱི་སྟེང་གི་ཕ་གིའི་བྱང་པོ་བྱེད་པ་དེ་ཚོད་ཀྱི་རྒྱ་གཞུང་ལ་ཡང་གོམས་འདྲིས་ཆེན་པོ་ཞེ་པོ་ཆགས་ཏེ་ད་དེ་ཁྱད་མཚར་ཞེ་པོ་ཆགས་རེད། ད་རྗེ་རིན་པོ་ཆེ་གི་གསུང་དེ་གཅིག་འགྲེལ་བཤད་ཞེ་པོ་ཅིག་ཡག་པོ་ཞེ་པོ་བྱུང་ན་རྗེ་རིན་པོ་ཆེ་གི་གསུང་ལ་ལོངས་སྤྱོད་པའི་དཔལ་ལྡན་ཟླ་བ་གྲགས་པ་དང་ཁོང་རྣམ་ཚོ་གསུང་དམིགས་བསལ་གྱི་ཡོད་མ་རེད། ནང་དོན་ཨ་ཅང་ཅང་ཚིག་བེད་སྤྱོད་བཏང་སྟངས་ཀྱི་རིམ་པ་ཡིན་ཕྱིན་ནས་གཅིག་པ་གཅིག་རྐྱང་རེད། རྗེ་རིན་པོ་ཆེ་གིས་དོན་དེ་དང་དེ་ལྟ་བུ་ཅིག་མར་འགྲེལ་བཤད་བྱེད་ཐུབ་པ་ཁུ་ཐུག་ཐུབ་པ་ལས་དཔལ་ལྡན་ཟླ་བ་གྲགས་པ་རྒྱ་གར་རེད། སློབ་དཔོན་ཀླུ་སྒྲུབ་རྒྱ་གར་རེད། དཔལ་ལྡན་སངས་རྒྱས་ཀྱང་རྒྱ་གར་རེད། ཡེ་ཤུ་མི་ཞི་བ་ལྷ་རྒྱ་གར་རེད། ཨ་ནི་ཡུལ་ལུང་པའི་གོམས་གཤིས་དང་མི་རིགས་དེ་དེ་འདྲའི་གི་ཐོག་ནས་ཁྱད་པར་ཞེ་པོ་ཅིག་ཡོང་ཆོག་གི་རེད། རྗེ་རིན་པོ་ཆེ་གིས་མར་གསུངས་དུས་ད་ཆ་ཚང་ལ་གང་ཁོ་རང་ཚོ་རྒྱ་གཞུང་ནང་ལ་ཡོད་དེ་འགྱོ་དེ་བེད་སྤྱོད་བཏང་ཤེས་མ་གཏོགས་གཅིག་གིས་རྗེ་རིན་པོ་ཆེ་གི་ཐོག་དེ་ལུང་པ་ཁུག་ཀྱོག་གི་དེ་འདྲའི་གི་ཨ་མདོ་གི་སྐད་ཡིན་ས་འདྲ། དེ་ནང་ནས་ཀྱང་ཨ་མདོ་ཙོང་ཁ་ངོ་ཕྱོགས་ཀྱི་ཀུ་མུ་ངོ་ཡིན་ན་ཟེར་རོ། ཀུ་མུ་ངོ་གི་སྐད་ཡིན་ཞེས་བྱས་དེ་འདྲའི་བེད་སྤྱོད་ཚིག་གཅིག་ཁོ་རང་ཡོད་མ་རེད། རྗེ་ཡབ་སྲས་གསུང་དེ་ལ་འགྲེལ་པོ་ཞེ་པོ་ཅིག་སོང་ན་རྒྱ་གཞུང་ཐད་ཀར་རེད། ཨ་ནི་རྒྱ་གཞུང་གོ་བདེ་པོ་ཞེ་པོ་ཅིག་ད་ང་ཚོ་མཁས་པ་གཞན་དག་གི་གསུང་ལྟ་ག་དུས་ཚོད་ཐོག་ཁོ་རང་གི་ཐུན་མོང་མ་ཡིན་པའི་ཚིག་དེ་འདྲ་དུས་ཚོད་ཙང་རྗེ་རིན་པོ་ཆེ་གིས་རྒྱ་གར་མཁས་པའི་གསུང་ལ་མ་བྱུང་བའི་བོད་ཚིག་དུ་མ་གནང་བའི་ཕྱིར། ཨ་ནི་གཞུག་གུ་ཁོ་རང་གི་གསུང་དེ་ལ་དེ་འགྲེལ་པོ་ཞེ་པོ་ཅིག་ཡོང་གི་ཡོད་དེ། ཡང་རྒྱ་གཞུང་ནང་ལ་ཕར་ལྟ་ག་དུས་ཚོད་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད། ད་དེ་ག་རེ་ཟེར་གྱི་ན་ཟེར་ཅིག་ད་དེ་ཡ་མཚན་ཞེ་པོ་ཅིག་ད་ཨ་ནི་ལྷག་པར་དུ་རྗེ་རིན་པོ་ཆེ་གི་གསུང་ནང་ལ་ཡང་ག་རེ་ཟེར་དུས་སྔ་ཕྱི་གོང་འོག་འགྲིག་ཡ་དེ། ད་དེ་ང་ཚོ་ད་ལྟ་རྗེ་རིན་པོ་ཆེ་དགེ་ཕྲུག་གི་དཀྱིལ་ལ་ཡང་མཁས་པ་རྣམ་དཔྱོད་ཅན་བསམ་གྱིས་མི་ཁྱབ་པ་གོ་བ་ཆེན་པོ་མཐོང་ཡ་དེ། ངས་བྱས་ན་ཕལ་ཆེར་རྗེ་རིན་པོ་ཆེ་གི་ཐུགས་གཤིས་དེ་རག་ལས་འདུག་རེད་བསམ་ས་དེ་དྲན་གྱི་འདུག་གོང་འོག་མང་པོ་འགྲིག་ཡ། ལྟག་ལ་ཡིན་ཟེར་ནས་ཡོད་རེད། གཤམ་ལ་མེད་ཟེར་ནས་ཡོད་རེད། ལྟག་ལ་མེད་ཟེར་ནས་ཡོད་རེད། གཤམ་ལ་ཡོད་ཟེར་ནས་ཡོད་རེད། ལམ་སང་འདི་རྒས་སོ་ཞེས་ལམ་སང་ལ་འདུ་ཤེས་ཀྱི་མ་ཐེབས་བྱས། ཁ་སང་ཡོད་ཟེར་གི་ད་དཔེ་ཆ་མང་པོ་ཚུར་སྤུངས་ནས་དེ་གི་འདུག་སྟེ། ཡོད་ཟེར་དགོས་པ་འདི་སྔ་ཕྱི་གཉིས་ལྡན་ག་འདྲ་ཞིག་གི་ཐོག་ནས་གསུངས་ཏོ། མེད་ཟེར་དགོས་པ་འདི་གྲུབ་མཐའ་ག་འདྲ་ཞིག་གི་ཐོག་ནས་རེད་དོ། དོན་དག་ག་འདྲ་ཞིག་གི་ཐོག་ནས་རེད་དོ། ལམ་སང་དཔེ་དེ་གི་ལུང་དོན་བཤད་བྱས་ང་ཡོད་ཟེར་གྱི་འདི་ནི་མེད་ཟེར་འགྲིག་ཡོད་མ་རེད་ཟེར་ནས་དེ་འདྲ་ལབ་ཀྱི་མ་ཐེབས་བྱས། ད་འདི་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཐུགས་གཤིས་གཅིག་རེད། ད་ཧ་ལས་པ་གཅིག་ཧ་ལས་པ་ལྟ་བུ་ཅིག་རེད་པ། དེ་ནས་ཐུགས་གཤིས་གསུམ་པོ་དེ་ལ་རྗེ་རིན་པོ་ཆེ་གིས་ནི་མ་གསུངས་ཡོང་དུས་དུ་ད་ཅིག་དཀའ་གནད་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་མཁས་པ་གཞན་དག་གིས་མཐོང་ཚར་འཇོག་ཟེར་ན་ད། མཁས་པ་གཞན་དག་གིས་ཐག་གཅོད་བཏང་ཚར་འཇོག་ཐོན་པ་ཙམ་དུ་མ་ཟད་པར་ཟིན་ཚབ་ཏུ་བྱས་པ་ཆ་ཚང་ཡོད་དེ་རྗེ་རིན་པོ་ཆེ་གསུངས་པ་ལུགས་སྲོལ་ཁྱོན་ནས་མར་བསྐྱར་སྐྱོར་རྒྱག་དེ་གསུངས་ཚར་ཤག་ཞེས་ལན་མ་གཏོགས་ཅིག་དེ་བསྟོད་བསྔགས་བཏང་ཡག་པོ་ཞིག་ད་དཔེ་ཡག་པོ་གསུངས་ཤག་ཞེས་ནས། མཁས་པ་གཞན་དག་གིས་ཁྱོན་ནས་མ་ཐོན་པའི་སུ་ལ་ད་མཁས་པ་གཞན་དག་གིས་ཐོན་པ་ཡིན་ནའི་ལས། དོགས་གཅོད་ཁྱོན་ནས་མེད་པ་བྱས་རྗེས་ཐག་གཅོད་ཁྱོན་ནས་མ་བྱུང་བའི་རིགས་ཤིག་ད་རྗེ་རིན་པོ་ཆེ་གིས་ཁག་ཞེ་པོ་ཅིག་བཅད་ཡོང་གི་རེད་པ། ཐག་གཅོད་མཐོན་པོ་ཞེ་པོ་ཅིག་བྱས་ཙང་ང་ཚོ་ཡོད་དེ་མེད་བུ་ལ་ཁྲིད། ཡིན་དེ་མིན་རྗེ་ལ་ཁྲིད་ཟེར་དགོས་རྒྱུ་མཚན་དེ་ཚེ་དེ་རེད་པ། དཔེ་ཆ་ག་འདྲ་ཅིག་ནང་ལ་ཡོད་དེ་མེད་དེ་དེ་གའི་སྒང་ག་བུ་སྟོན་ཐམས་ཅད་མཁྱེན་པའི་གསུང་པོ་ལྟ་ཤོག་ཅེས་འདི་ལྟ་སྐད་ཆ་དེ་རེད་པ། ད་དངོས་པོའི་གནས་ཚུལ་ལ་གང་གནས་ཀྱི་ཡོད་མེད་དེ་ཐག་གཅོད་ཕ་གིར་བཏང་ཐུབ་པ་གི་འདུག་ད་ནི་རྗེ་རིན་པོ་ཆེ་གི་གསུང་པོ་ལྟ་ཤོག་ཅེས་ནས་ཡིན་དེ་མིན་རྗེ་ལ་ཁྲིད། ད་རྗེའི་གསུང་པོ་ལ་བཀའ་འདྲི་ལྟོས། རྗེའི་གསུང་པོ་ལྟོས་ཤིག་ད་ད་ག་འགྲིག་གི་རེད་ཅེས་ནས། དེའི་ཚེ་དེའི་དུས་ན་ཡོད་དུ་འཇོག་གི་བོད་གངས་ཅན་གྱི་ལྗོངས་མཁས་པ་ཆེན་པོ་དེ་ཚོ་གསུངས་ཞུ་དེར་ལྟ། ད་འདིའི་སྐལ་བཟང་རྣ་བའི་རྒྱན་གྱུར་ཟེར་ལབ་དུས་དང་ལམ་མ་ཞུགས་ཀྱི་བྱང་ཆུབ་སེམས་དཔའ་གཅིག་ནས་ས་བཅུའི་དབང་ཕྱུག་གི་བྱང་ཆུབ་སེམས་དཔའ་ཆེན་པོ་གཅིག་གི་བར་བུད་ཐོག་གི་ད་རྗེ་བླ་མ་ཡབ་སྲས་གསུམ་གྱི་གསུང་དེ་གི་སྒང་ད་བློ་ལ་འགྲོ་བ་ཞེ་པོ་ཅིག་ལེགས་པོ་ལྟ་བུ་ཅིག་དོགས་གཅོད་ཀྱི་ཆ་ནས་ཡིན་ནའི་འདྲ། གཞུང་བཤད་ཀྱི་ཆ་ནས་ཡིན་ནའི་འདྲ། སྔ་ཕྱི་གཉིས་ལྡན་གོ་རིམ་སྒྲིག་སྟངས་ཀྱི་ཆ་ནས་ཡིན་ནའི་འདྲ། ཉམས་ལེན་གྱི་ཆ་ནས་ཡིན་ནའི་འདྲ། གང་ལ་ཡང་སྐྱོན་བཏགས་ས་མེད་པ་ལྟ་བུར་ཆགས་སོང་བ་རེད། ངོ་དེར་ལྟ། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་ཞེས། ང་ཚོ་ཡིག་ཆའི་སུ་འདྲ་དང་ལྷག་པར་དུ་ང་ཚོའི་སུ་འདྲ་གི་དཔེ་ཆའི་དགེ་རྒན་དེ་འདྲ་གི་དོན་དོགས་གཅོད་ཀྱི་སུ་འདྲ་འདྲ་ལ་མ་འདྲ་འདྲ་བྲིས་ཤོག་ཟེར་ན་ག་ཚ་ག་ཚ་ན་ཁུངས་འཁྱོལ་ཡ་མི་འདུག་དང་པོ་ལྟ་ཡིན་པས་གསར་པ་ལྟ་ཡིན་པའི་ཁ་ཐུག་ལ་དེ་ཡག་པོ་ཡོད་དུ་ཉོག་སོ་ཅི་བྱས། ཕུགས་རྒྱང་རིང་པོ་ཕྱིན་ནས་ཕར་ལྟ་ག་འགྲོ་ཚུལ་དེ་ལས་སྐྱོན་གཅིག་འདུག་ཕི་གེ་ལས་སྐྱོན་གཅིག་འདུག་དེ་ཡིན་ས་མ་རེད་ཟེར་ནས་དེ་ཏག་ཏག་ཁྱོན་བསྡད་རོགས་བྱེད་ཀྱང་། རྗེ་རིན་པོ་ཆེ་གིས་འདི་ཁ་ཐུག་དེ་གཅིག་གོ་ཁ་པོར་བྱོས་ཏེ་ཡག་པོ་ཕྱིན་ནས་བསམ་བློ་བཏང་དུས་ད་དེ་ག་རང་ལ་གནས་དེ་ཡོག་སོ་གཅིག་གསུང་སྒམ་པོ་རེད། ཐག་ཆོད་ཞེ་པོ་བཏང་ཐུབ་མི་ཞིག་དེ་འདྲ་བྱེད་ཡོང་དུས་ཡོད་རེད་པ། རྗེ་རིན་པོ་ཆེ་གི་སྐུ་དེ་ག་འདྲ་ཞིག་རེད་ཟེར་ལ་ཞུ་དུས་གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པས་དོན་ལྡན་ཞེས། སྐུ་མཐོང་བ་ཙམ་གྱི་དོན་དང་ལྡན་པ། གསུང་ཐོས་པ་ཙམ་གྱི་དོན་དང་ལྡན་པ། ཐུགས་དྲན་པ་ཙམ་གྱི་དོན་དང་ལྡན་པ། མཐོང་ཐོས་དྲན། ཐུགས་གསུང་སྐུ་ཞེས་བྱ་རྒྱུ་ད། ནམ་རྒྱུན་ང་ཚོ་སྐུ་གསུང་ཐུགས་ཞེས་ནས་ལབ་ཀྱི་འདུག་སྐུ་དེ་དང་པོ་དེ་ལབ། གསུང་དེ་གཉིས་པ་དེ་ལབ། ཐུགས་དེ་གསུམ་པ་དེ་ལབ་བསྡད་ཀྱི་ཡོད་པ། ད་འདིའི་ཡང་མདུན་ན་མ་པ་ནས་བསམ་པ་ཐུགས་དེ་དང་པོ་དང་པོ་དེ་ལབ། དེ་ནས་འདིའི་དཀྱིལ་དེ་གསུང་དེ་ལབ། དེ་ནས་འདིའི་གཞུག་གུ་དེ་སྐུ་དེ་གསུངས་སོང་བ། ཤེས་བྱའི་ཁྱོན་ཀུན་འབྱེད་པའི་བློ་གྲོས་ཐུགས་ཞེས་ཐུགས་དེ་དང་པོ་དེ་ལབ། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་ཞེས་ནས་གསུང་དེ་གཉིས་པ་དེ་ལབ་སོང་བ། གྲགས་པའི་དཔལ་གྱིས་བླ་མར་མཛད་པའི་སྐུ་ཞེས་ནས་བློ་བཟང་གྲགས་པའི་དཔལ་ཞེས་བྱས། འོ་དེ་འདྲའི་གི་སྐུ་ཞེས་བྱས། འོ་ད་དེ་གསུངས་སོང་བ་ད། ད་འདིའི་བྱས་ན་ང་ཚོ་ག་འདྲ་གི་སུ་ས་སོ། ཐུགས་གསུང་སྐུ་ཟེར་སུ་ཆགས་སོང་། སྐུ་གསུང་ཐུགས་ཟེར་མེད་པ་བྱས། སྐུ་གསུང་ཐུགས་ཟེར་དེ་མི་ནས་ཡང་། གང་ནས་མ་ལབ་དུས་སྐུ་གསུང་ཐུགས་ཞེས་མས་རིམ་ནས་ཡང་གྲངས་ཀ་བརྒྱབ་འདུག་ཏོ། ཐུགས་གསུང་སྐུ་ཟེར་དགོས་ཡིན་ཟེར། ད་ཡང་མ་རིམ་ནས་ལྡོག་ཏུ་གསུང་ཉིད་སུ་ཆགས་སོང་། ད་དེ་ཚོ་ལ་དགག་བྱ་དགོས་པ་ཞེ་པོ་ཅིག་ཡོད་ད། མཐོང་ཐོས་དྲན་པ་དོན་ལྡན་ལ་ཕྱག་འཚལ། སྐུ་མཐོང་བ་ཙམ་གྱིས་དོན་དང་ལྡན་པ། གསུང་ཐོས་པ་ཙམ་གྱིས་དོན་དང་ལྡན་པ། ད་འདིའི་ཕྱིར་ན་མཐོང་ཐོས་དྲན་པ་དོན་ལྡན་ལ་ཕྱག་འཚལ་ལ་འདི་དོན་ཡང་སྐུ་གསུང་ཐུགས་གང་ལ་ཕྱིན་སོང་། སྐུ་མཐོང་བ་ཙམ་གྱིས་ཟེར་ལབ་དགོས་རེད་པ། སྐུ་མཇལ་བ་ཙམ་གྱིས་དོན་དང་ལྡན་པ། གསུང་ཐོས་པ་ཙམ་གྱིས་དོན་དང་ལྡན་པ། ཐུགས་དྲན་པ་ཙམ་གྱིས་ད་རྗེ་རིན་པོ་ཆེ་གི་ཐུགས་བྱམས་སྙིང་རྗེ་བརྩེ་བ་སྙིང་རྗེ་བདག་ཉིད་ཅན་དེ་མ་དྲན་པ་ཙམ་གྱིས་ད་དོན་དང་ལྡན་པ། ད་ང་ཚོ་ཨ་ལེ་ད་རེས་འདིའི་ལོ་གཅིག་གཉིས་ཅིག་ནང་ལ་ཡང་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡོད་དུ་འཇུག་གི་སེམས་བསྐྱེད་སྐོར་ཤོག་གུ་45་དེ་རེད་པ། 43། 43་དེ་དང་དབུ་མ་དགོངས་པ་གསལ་གྱི་ཤོག་གུ་ལྔ་དྲུག་ཏུ་ད་དེ་གས་ཚུར་ཕལ་ཆེར་འགྲིག་གི་འདུག་ད། ཨ་མོ་ག་ཚོད་དཔེ་ཀློག་བརྒྱབ་ན་ལས་ཐོས་པ་རེ་མཐོང་བ་སྙིང་སུ་རེད། ཁ་སང་དཔེ་ཀློག་བརྒྱབ་དུས་དང་འདུག་སུ་རེད་བསམ་པ་ད་ལས་དཔེ་ཀློག་རྒྱག་ཆོག་ཅིག་བརྒྱབ་དུས་དང་ཡང་ཕན་འབྲས་ཅི་རེད་བསམ་བསམ་སུ་དྲན་སྙིང་སུ་རེད། ཡང་གོ་སྟངས་དེ་ད་ཁྱད་མཚར། ད་ཧ་ལམ་10་རྒྱག་ཉིན་ནི་གོ་བ་10་རག་ས་རེད་པ། 20་རྒྱག་ཉིན་ནི་གོ་བ་20་རག་ས་རེད་འདུག་ག་ཨ་ནི་30 40 50་དེ་འདྲ་རྒྱག་ཉིན་ནི་གོ་བ་30 40 50་རག་འདུག་ག་ཁྱད་མཚར་ཞེ་པོ་ཅིག་བཤད་ལེགས་བཤད་ཀྱི་གཏེར། འདི་ཉི་མ་ང་ཆུང་ཆུང་སྒང་ལ་ཡང་རྒན་ལགས་རིན་པོ་ཆེ་གིས་ཅིག་གསུང་མྱོང་དེ་དངོས་གནས་ལྟར་ཤག་རྗེ་རིན་པོ་ཆེ་གི་གསུང་དེ་ག་ཚད་ཀློག་པ་ནས་ཀློག་ཉེན་འཕྲོས་རེ་འཕྲོས་རེ་འཕྲོས་རེ་གྲོགས་དུ་མ་སོང་ན་ཞིམ་རེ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 ་སྤྲོད་ཉེན་ཅིག་དང་པོ་དེ་ཁག་སི་སི་ཡི་རེ་ཅོར་དེ་སྡུག་རུས་རྒྱབ་ཀྱི་ཀློག་འདོད་དོ། ག་ཚད་ཀྱི་ཀློག་པ་ནས་ལ་མ་གཏིང་ཟབ་ཟབ་བྱས་ནས་བསམ་བློ་གཏོང་རྒྱུ་ཡོད་དུ་ཡོད་སོ་ཅིག་བཙུགས་རྒྱུ་ཡོད་དུ་ཡོད། ད་ང་ཚོ་གཏོང་བ་དཔེ་ཆ་ཁང་གཅིག་དང་པོ་མ་ལྟ་ཡིན་པའི་ཁ་ཐུག་ལ་ལས་སླ་མདོག་ཁ་པོ་རྟགས་གསལ་དུ་ཚོ་ཁ་སང་མདོག་ཁ་པོ་གསལ་མདོག་ཁ་པོ་དེ་འདྲའི་ཡག་པོ་སང་སང་ལ་ཅིག་ཐེངས་མ་གཉིས་པ་དུ་ལོ་དུས་ད་དེ་འདྲའི་རང་ཡིན་སང་སང་སོང་རེད། ཨ་ནི་ཐེངས་མ་གསུམ་པ་དུ་ལོ་དུས་ད་ཁྱོན་ནས་མ་རེད་སང་སང་། ཨ་ནི་སླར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 ་འགྲོ་ཡ་ཅིག་ཨ་ནི་གློག་བརྙན་མ་འདོད་ཡ་ཅིག་ད་གང་ཚ་ཅིག་འདྲ་ད་ཕར་བཞག་ཤེས་ན་མ་གཏོགས་གློག་བརྙན་ཁྱོན་ནས་བསྡད་གི་མི་འདུག་ཟེར་ཡ་ཅིག་དེ་འདྲ་བྱུང་ཡོང་རྒྱུ་ཡོད་རེད། ད་སྐལ་བཟང་རྣ་བའི་རྒྱན་གྱུར་ཟེར་དུས་སྐལ་པ་བཟང་པོ་ཚིམ་པ་སྨྲས་ཡ་ཞིག་ད། སྐལ་བཟང་གི་བྱང་ཆུབ་སེམས་དཔའ་དེ་གིས་ག་ཚད་ཀློག་པ་དེ་ཚད་ཀྱི་རྗེ་རིན་པོ་ཆེ་གི་གསུང་དུ་གློག་བརྙན་གྲོལ་དུས་ཨ་ད་དེ་འདྲ་གི་ཚིམ་པ་སྨྲས་པ། མི་ཚིམ་པའི་དོན་དག་ཕྱིར་ད་བྱང་ཆུབ་སེམས་དཔའ་རྣམས་དེའི་ནང་ནས་ཀྱང་ཐེག་ཆེན་གྱི་རིགས་ཅན་དབང་རྣོན། བྱང་ཆུབ་སེམས་དཔའ་དེ་གིས་སྐལ་བཟང་ཟེར་དུས་བྱང་ཆུབ་སེམས་དཔའི་མཚན་རེད། སྐལ་བ་འདི་བྱང་ཆུབ་ཀྱི་སེམས་ལ་བཞག་སྐལ་ཟེར་ཡ་དེ་བགོ་སྐལ་གྱི་རྩིས་གཞི་དེ་བྱང་ཆུབ་ཀྱི་སེམས་ལ་བཞག་དེ་བཟང་པོ་ཟེར་དུས་དེ་རྒྱུད་ལ་བརྟེན་པ་སྐལ་བཟང་ཟེར། ད་འདིའི་སྐབས་དུ་དེ་ཁྱེད་རང་རྣམ་པས་ཅིག་གསན་ཤོག་ངས་འདི་རྗེ་རིན་པོ་ཆེ་གི་ནམ་རྒྱུན་ཐུགས་གཤིས་དེ་དེ་གས་མ་གསལ་བཤད་དེ་ཞུ་གི་ཡིན་ད། དེ་ང་ཚོ་དངོས་གནས་དཔེ་ཡ་མཚན་པོ་ཞེ་པོ་ཅིག་ཡོང་དུས་སྐྱོར་ད། སྤྱིར་བཏང་ང་ཚོ་རྗེ་རིན་པོ་ཆེ་གི་དགེ་ཕྲུག་གི་ཚོའི་དཀྱིལ་ལ་ཡང་རྗེ་རིན་པོ་ཆེ་གི་ཅིག་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་གས་གང་ག་མ་གསལ་བཤད་རྒྱག་མ་གཏོགས་ཅིག་གི་རྗེ་རིན་པོ་ཆེ་གི་ནམ་རྒྱུན་ཆུ་ཚོད་24་ནང་ལ་ཡང་མི་ཕབ་ག་འདྲ་བྱེད་མེད་ད་ང་ཚོ་ཅིག་གི་ད་ཞེ་ས་མ་ཞུས་ན། མི་ཕབ་ཅིག་གི་ད་འགྲེལ་པ་བྱེད་བདེ་པོ་གི་ཐོག་ལ་བཀའ་མོལ་གསུང་སྟངས་རེད་དེ་རིགས་ཀྱི་ཐོག་ནས་ག་འདྲ་བྱེད་མེད་ད་དེ་གསལ་པོ་ཅིག་ང་ཚོ་ཁྱོན་ནས་དོགས་རོགས་ཅིག་སྐྱོ། དེ་དང་ང་ཚོ་ཅིག་དགེ་ལུགས་ཕྱོགས་ལ་ཡང་རྗེ་རིན་པོ་ཆེ་གི་དེ་རིགས་ཀྱི་ཐོག་ལ་འགྲེལ་བཤད་རྒྱབ་ཤོད་ཧ་ལམ་རྣམ་ཐར་ནང་ལ་མེད་པ་འདྲ་བ། མ་གཞི་མཁས་གྲུབ་རིན་པོ་ཆེ་གི་ཡོད་རེད་དུ་བ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཡོད་རེད། རྗེ་རིན་པོ་ཆེ་གི་རྣམ་ཐར་མང་པོ་ཞེ་པོ་འདུག་བརྒྱ་ལྷག་ཙམ་མེད་རེད་ཕལ་ཆེར་ཡོད་ས་རེད་རྣམ་ཐར་མང་པོ་འདུག་ག་རྗེ་རིན་པོ་ཆེ་སྐུ་གཟུགས་གང་འདྲ་ཡོད་རེད། བཀའ་མོལ་གྱི་གདངས་གང་འདྲ་ཡོད་རེད། ནམ་རྒྱུན་འགྲེལ་པ་བྱེད་དུས་དང་འགྲེལ་པ་བྱེད་དུས་ལ་མི་གཤིས་འདི་ད་མི་གཤིས་ཀུན་སྤྱོད་ཀྱི་རིག་པ་འགྲོ་སྟངས་སོགས་གང་འདྲ་གང་འདྲ་ཡོད་རེད་ཟེར་ད་དེ་སྤྱིར་བཏང་འགྲེལ་བཤད་མེད་དུ་འཇུག་སོང་འདྲ། དང་པོ་མི་ནས་ཡང་དབུས་ལ་ཡར་ཕེབས་པའི་སྐོར། དེ་ནས་སློབ་གཉེར་བསྐྱོན་པའི་སྐོར། དེ་ནས་བྱ་བྲལ་ལ་ཕེབས་པའི་སྐོར། དེ་ནས་རྟོགས་པ་ཡོན་ཏན་བརྙེས་པའི་སྐོར། དེ་ནས་དགོན་པ་ཕྱག་བཏབ་པའི་སྐོར། དེ་ནས་དགོན་པ་མྱ་ངན་ལས་འདས་པའི་སྐོར། དེ་འདྲ་རེ་ཅིག་མ་གཏོགས་གཅིག་གིས་དེ་མེད་དུ་འཇུག་སོང་འདྲ། ད་འདི་ང་ཚོ་ད་ལྟ་ཟང་ཟང་ནེ་རིང་པ་འཆི་མེད་རབ་རྒྱས་ཟེར་འོ་ཁོང་གིས་བརྩམས་ཞུས་ཀྱི་རྗེ་རིན་པོ་ཆེ་གི་རྣམ་ཐར་ཅིག་འདུག་ག་དེའི་ནང་དེ་རྗེ་རིན་པོ་ཆེ་གི་མི་གཤིས་ཀྱི་ཀུན་སྤྱོད་སྐོར་དེ་གི་ད་དེ་འགྲེལ་བཤད་དོན་སྐོར་རེད། རྗེ་རིན་པོ་ཆེ་ཟེར་མཁན་དེ་འགྲེལ་བཤད་འདུག་ཆེ་ཆེ་རྙིང་མའི་སློབ་དཔོན་ཆེན་པོ་ཅིག་གི་ཟང་ཟང་ནེ་རིང་པ་ཟེར་དེ་ཁོང་གི་རྣམ་ཐར་གྱི་ནང་ལ་ཡ་རྗེ་རིན་པོ་ཆེའི་སྐོར་ཅིག་ཐོན་ཆེ་ད་དེ་ནང་ལ་འགྲེལ་བཤད་འདུག་ག་དེ་ཁོ་རང་གི་ད། དེ་ཡང་རྗེ་ཙོང་ཁ་པའི་སྐུ་གཟུགས་ལ་མཚོན་ན་ཆེ། བོད་བྱང་ཤར་མདོ་སྨད་ཁུལ་དུ་འཁྲུངས་པ་ཆེ་ད་དེ་རེད་སོང་ཙང་སྐུ་གཟུགས་དེ་ལ་མཚོན་ན་འགྲེལ་བཤད་འདུག་ད་རྗེ་རིན་པོ་ཆེ་སྐུ་གཟུགས་ཆེན་པོ་ཡོད་རེད་ད། ཨ་མདོ་རེད་པ། འཁྲུངས་ས་ཨ་མདོ་སོང་ཙང་སྐུ་གཟུགས་ཆེན་པོ་ཡོད་པ་བྱས། ཤངས་རེད་དེ་ཚོ་གྲས་ཀྱི་དེ་ཚོ་གང་ག་ཆེ་ས་ཤངས་འདི་ཡ་ཆེན་པོ་ཆེ་ཆེ་དཔེ་མ་ལེན་པ་ཞེ་པོ་ཆེ་དེ་འདྲ་དེ་ཡོད་ས་མ་རེད། སྤྱིར་བཏང་ཡང་ཤངས་ནི་བཟང་པོ་ཡོད་ས་རེད། སངས་རྒྱས་ཀྱི་མཚན་བཟང་སོར་ཆེ་ཆེ་ཡ་རྡོག་རྡོག་ཆེ་དེ་ཡང་བཟོ་ལྟ་ཡག་པོ་ཞེ་པོ་ཆེ་ཧ་ལས་པ་ལྟ་བུའི་བཟོ་ལྟ་ཡག་པོ་ཆེ་ཡོད་ས་རེད། ང་ཚོ་ཤོད་སྲོལ་ལ་ཡང་རྗེ་རིན་པོ་ཆེ་ལ་མ་མིང་འདོགས་སུ་མ་བཏང་འདུག་ད་ཨ་མདོ་ནག་པོ་ཆེ་ཆེ་འདི་འདྲ་ལབ་བསྡད་ཀྱི་ཡོད་ཆེ་རེད་པ། ད་ང་ཚོ་ལབ་རྒྱུ་ཡོད་མ་རེད་ད། ཁྱོད་ནི་ཁོར་ལབ་རྒྱུ་དེ་ལས་ངན་གསོ་རྒྱུ་ཡོད་མ་རེད། འདུག་ཆེ་ག་ན་རྗེ་རིན་པོ་ཆེ་ནི་སྐུ་གཟུགས་ཆེན་པོ་ཞེ་པོ་ཅིག་རེད། སྐད་འདི་གཅིག་གསུང་སྐད་འདི་འབོལ་པོ་ཞེ་པོ་ཅིག་ཟེར་མ་གཞི་ཅིག་འཁྲུངས་ས་རེད་ད་ཨ་མདོ་རེད་པ། ཨ་ནི་ཨ་མདོ་ལ་ཡང་དགུང་ལོ་16་བར་དུ་བཞུགས་ཙང་སྤྱིར་བཏང་ཨ་མདོའི་ཨམ་སྐད་རིགས་དེ་ཆ་ཚང་ད་འཇགས་ཚར་རེད་པ། ཨ་ནི་ཨ་མདོའི་ཨམ་སྐད་དེ་མར་རྒྱབ་ཡོང་བའི་སྐབས་དུས་ལ་དུ་ངར་ཤུགས་ཀྱི་ཏིག་ཙམ་ཡོད་དུ་འཇོག་ས་ཞིག་རེད། འོ་ད་སྐད་ཡ་གཟེངས་མཐོ་པོ། དེ་ན་ལ་ཡང་ཅིག་དཔའ་ལེགས་འོག་སོ་ཞེས་ཅིག་དཔའ་རྟུལ་གྱི་ཅིག་དེ་འདྲའི་གི་དབྱིངས་ཏིག་ཙམ་ཡོད་དུ་འཇོག་ས་ཞིག་ཁམས་པ་ཨ་མདོའི་སྐད་དེ་འདྲའི་གི་ཐོག་ནས་ཅིག་ངར་པོའི་གདངས་དེ་སྐད་ཀྱི་གདངས་ནང་ཏིག་ཙམ་ཡོད་དུ་འཇོག་ས་ཞིག་རེད། གདངས་རིང་པོ་ཏིག་ཙམ་གཏོང་དུ་འཇོག་ས་ཞིག་རེད། སྐད་ཆ་མར་བཏོན་དུས་ད་ཁ་ཐུག་ཁ་ཐུག་རྡོག་རྡོག་ལ་ཕར་མ་གཡུག་པ་བྱས། སྐད་ཆ་འདི་ནས་སྐད་ཆ་ཕ་གི་ཐུན་མཚམས་བར་དུ་ལ་གདངས་ཏིག་ཙམ་ཡོད་དུ་འཇོག་ས་དེ་རེད། ད་ཨ་མདོའི་གདངས་ཡོད་པ་གང་ཞིག་ཅིག་ལ་ཡང་དགུང་ལོ་16་ནས་བྱས་འདིའི་དབུས་གཙང་བྱས་ལྷ་སའི་ཁུལ་དུ་བཞུགས་བཞག་པ་རེད་པ། ད་དགུང་ལོ་63་བར་དུ་སྐྱབས་བྱས་ད། འཁྲུངས་ས་ཨ་མདོ་རུ་འཁྲུངས་པ་རེད་དེ། ཉི་མར་དེ་ང་ཚོ་དབུས་གཙང་ངས་ད་དེ་ཚོ་དང་ཡང་སངས་རྒྱས་དེ་མཇལ་རྗེས་གསུང་ཐོས་བྱེད་ཡག་གི་དེ་འདྲ་གི་སྐལ་བཟང་ལུགས་བཟང་དེ་ང་ཚོ་དབུས་གཙང་ང་ཚོས་བསགས་འདུག་དང་པོ་འཁྲུངས་ས་དེ་ཨ་མདོ་ལ་རེད། ཙོང་ཁ་ལ་རེད། དེ་བྱེད་དུས་དུ་མ་གཞི་གཅིག་གི་ཨ་མདོའི་གི་སྐད་ཀྱི་གདངས་ཏིག་ཙམ་ཡོད་དུ་འཇོག་གཅིག་ལ་ཡང་དེའི་ནང་ལ་ཡང་ལྷ་ས་གི་སྐད་ཀྱི་འགྲོ་སྟངས་གཅིག་བྱས་བྱས་གདངས་རིང་པོ་རུ་ཏིག་ཙམ་ཡོད་དུ་འཇོག་ས་ཅིག་ད་དེ་སྙན་པོ་ཞེ་པོ་ཅིག་ཡོད་ད། ད་ནི་ང་ཚོ་རྒན་པད་མ་རྒྱལ་མཚན་དང་རྒན་ཉི་མ་རྒྱལ་མཚན་དང་རྒན་ལྷ་རིན་པོ་ཆེ་ཁོང་རྣམ་ཚོའི་གསུང་དེ་མ་གཞི་ཁམས་སྐད་ཀྱི་གདངས་ཏིག་ཙམ་ཡོད་པ་ཅིག་ལ་དབུས་སྐད་ཏིག་ཙམ་འདྲེས་དུ་འཇོག་ཅིག་གི། མི་རྟག་པ་ཟེར་ན་འདི་དང་མི་རྟག་པའི་ཟེར་བྱས་སྒྲ་མི་རྟག་པའི། འོ་འདི་ཟེར་དང་ཡང་སྙན་པོ་ཞིག་རེད། སྙན་པོ་ཞིག་དེ་གཅིག་བྲིས་དུས་སྙན་པོ་ཞེ་པོ་ཅིག་ད་དུང་མ་ཁ་ལག་ཟ་དུས་དུ་བ་ལས་རྒན་རིན་པོ་ཆེ་གསུང་དུ་མ་ཨ་མཆོག་ནང་ལ་མ་འཇིག་པའི་ཅིག་ལྷང་ལྷང་མ་བྱ་དེ་གྱུར་ཅིག་བྱས་བྱས་དེ་འདྲའི་གི་གདངས་ཏིག་ཙམ་མ་གཞི་དབུས་སྐད་གཙང་མ་ཞེ་པོ་སྐྱོན་གྱི་ཡོད་ས་རེད་རྗེ་རིན་པོ་ཆེ། ཁ་ཐུག་གི་གཅིག་ཚིག་དག་ག་ཏོག་ར་བྱས་ཚིག་རྡོག་རྡོག་བེད་སྤྱོད་བཏང་དུས་དབུས་པ་གཙང་མ་བྱས་དབུས་སྐད་རྐྱང་རྐྱང་བྱས་གཙང་རྐྱང་བྱས། གདངས་རིང་ཐུང་གི་མཐུན་སྒྲིག་ཁ་ཐུག་གི་རིང་ཐུང་ཕྱིན་ཏིག་ཏིག་ཙམ་ཡོད་དུ་འགྱུར་ཏེ། ཨ་མདོའི་སྐད་ཀྱི་བཟོ་བྱས་བྱས་དེའི་གདངས་དེ་ཏིག་ཙམ་ཡོད་དུ་འགྱུར་བྱས་བྱས་ད་གང་ལྟར་སྙན་པོ་ཞེ་པོ་ཅིག་གསུང་ག་སྙན་པོ་ཞེ་པོ་སྐྱོན་གྱི་ཡོད་ས་རེད། ཨ་ནི་གསུང་དེ་སྙན་པོ་ཞེ་པོ་ཅིག་ཟེར་གི་འདུག་ག་དེ་གསུང་སྙན་དག་རེ་ཆོས་འདི་དང་དེའི་ཚེ་དེའི་དུས་ན་ཡོད་དུ་འགྱུར་གི་མི་ཆེན་པོ་དེ་ཚོ་ཡི་རྗེ་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་བཀའ་མོལ་རེ་ཏོག་ཙམ་ཞུས་ཏེ་བྱས་འདི་དུ། ད་དུང་ཕར་ཤག་ནང་ལ་མ་སླེབས་དུས་ཉི་མ་ལྔ་དྲུག་དྲུག་བདུན་ཁོ་རང་ནང་སླེབས་དུས་རྗེ་རིན་པོ་ཆེ་གི་གསུང་དེ་གི་མ་ཨ་མཆོག་ནང་ལ་མ་འཇགས་དུ་ཉོན་ཅེས་ཟེར་གི་འདུག་ག་དེ་འདྲའི་དེ་ཨ་མདོ་དེ་སྐད་སྙན་འགྱུར་ཞིག་བྱས་ནས། དགེ་བཤེས་ལགས་དེ་སྐད་སྙན་འགྱུར། ཆོས་རྗེ་བློ་བཟང་གྲགས་པའི་གསུང་སྙན་འགྱུར་ཞིག་བྱས་ནས། འོ་ད་དེ་འདྲ་ཞིག་ཡོད་ས་རེད། ད་འདི་ཟང་ཟང་ནི་རིམ་པས་རིན་པོ་ཆེ་འདི་ཉིད་ཅེས། གཙང་བ་ཁམས་པའི་དགེ་བཤེས་ཡིན་སྟབས་ཅེས་ད་ཁམས་པའི་དགེ་བཤེས་རེད། དེ་སོང་སྟག་ཚུགས་བསྲང་བའི་སྟེང་དུ་ཅེས་སྟག་ཚུགས་བསྲང་སོང་དུས་ད་གཟུགས་པོ་ཆེན་པོ་ཡོད་རེད། ཚུགས་ཆེན་པོ་ཡོད་རེད། བློ་རྩེ་བརྟན་པོ་ཡོད་རེད། སྐད་ཆ་བཤད་དུས་ད་ཚོ་གང་ཚོ་ལྷོད་ཤིག་གིས་བཤད་དུས་ཉུང་སོང་རེད། ཚ་གི་ཚི་གི་དེ་ཅིག་ཕིག་ཁྱོན་ནས་འཁོར་ཡོད་མ་རེད། ཧ་ལག་དེ་ཕིག་ཕིག་གི་སོ། ཁོར་མ་ནི་ཅི་ཏི་ཀི་སེ་མ་སྟོད་དུ་གྱུར་ཞིག་སྟག་ཚུགས་བསྲང་བ་ཟེར་དུ་བ་དེ་དེར་ལྟ། གོང་མ་མཆོད་ཡོན་སོགས་ཀྱིས་འདེགས་སམ་སྙམ་པ་ལ་བརྟེན་ནས་ཅེས་ལན་རེ་ལ་རིན་པོ་ཆེ་དྲུང་དུ་སླེབས་པ་ལྟ་ཅི་སྨོས་ཅེས། སྐོར་ལམ་གྱི་ཁོངས་སུ་སླེབས་པ་ཙམ་དང་གཟིམ་ཁང་མཐོང་བ་ཙམ་དང་སྒོ་དྲུང་དུ་སླེབས་པ་ཙམ་ལ་ཡང་འདར་སིག་སིག་ཡོང་བྱས་ཏེ། དེ་བྱས་ད་ཟང་ཟང་ནི་རིམ་པས་འདྲེ་གསུངས་འདུག་མཁས་མཛངས་རྗེ་རིན་པོ་ཆེ་ཁོ་རང་གི་ཚུལ་ཁྲིམས་དང་དེ་འདྲའི་གི་ད་གིན་ང་ཚོས་ག་རེ་གོ་སོ། གསང་བདག་ཕྱག་ན་རྡོ་རྗེའི་མཐུ་སྟོབས་ལ་བརྟེན་ནས་ཟིལ་ཤུགས་ཏིག་ཙམ་དགོས་རེད། མི་དེ་འཁྲིས་སླེབས་དུས་དང་སྐད་ཆ་གཅིག་ཐང་གི་ཐང་གི་ཆགས་འགྲོ་སོང་འདྲ་ད། ངུ་སྐད་ཤོར་འགྲོ་ཉུང་སོང་འདྲ་ད། རྗེ་རིན་པོ་ཆེ་ག་ནི་གི་སོ་ཞིག་བཞུགས་དུས་ནི་ཕར་སྐོར་ལམ་ལ་ཕར་ཐག་རིང་པོ་ནས་དཔེ་སྐོར་ལམ་དུ་དུ་བ་ལས་སེམས་ནང་ལ་འདར་ཁྲུག་ཁྲུག་ཁྲུག་སོང་འདྲ། ད་རྗེ་རིན་པོ་ཆེ་ཕ་གི་ལ་བཞུགས་དུས་རེད་ཨ་སོང་སོང་འདྲ། གཟིམ་ཁང་མཐོང་ཡོང་དུས་ནས་སེམས་ཀྱི་ནང་ལ་ཡ་དངངས་སྐྲག་ལངས་ཡོང་སོང་། དགའ་ཡ་དགའ་ཉིན་སོང་ཞེད་ཞེད་ཉིན་སོང་ད་ལྷིང་ལྷིང་ཆགས་འགྲོ་ཉིན་སོང་འདྲ། རྗེ་རིན་པོ་ཆེ་གི་གཟིམ་ཁང་ལ་མ་ཕེབས་བར་དུ་དེ་ཡོད་སོང་བར་ད། དེ་དང་མ་མཇལ་བར་དུ་དངངས་སྐྲག་ལངས་འགྲོ་ཉིན་སོང་འདྲ། མཁས་པ་མང་པོ་ཞེ་པོ་ཅིག་ཅིག་འདི་ནས་མ་དོགས་པ་ཐེ་ཚོམ་ཞེ་པོ་ཅིག་སྐྱེས་བྱས། རྗེ་རིན་པོ་ཆེ་སྐུ་མདུན་ལ་བཅར་དུས་དུ་གསུང་ཡང་དྲག་ནུས་ཀྱི་མི་འདུག་ག་དོགས་པ་ཆེ་རྟགས་གསལ་བཏང་བྱས་འཁོར་གསུམ་སྐྱབས་བྱས་པའི་ཆོམ་རྒྱག་ལོས་བྱས་དེ་འདྲ་བྱེད་རྒྱུ་དེ་ཕར་བཞག་བྱས། དོན་གྱི་གྲ་སྒྲིག་བཤད་ཞུས་དེ་ཡང་ཆ་ཚང་བརྗེད་བྱས་ད་བསོད་ནམས་ཀྱི་དོགས་པ་ད་དེ་འདྲ་ཤོར་ད། སྐོར་ལམ་གྱི་ཁོངས་སུ་སླེབས་པ་དང་གཟིམ་ཁང་མཐོང་བ་ཙམ་དང་སྒོ་དྲུང་དུ་སླེབས་པ་ཙམ་ལ་འདར་སིག་སིག་ཡོང་བ་དང་བཅས་འཇིགས་ཞུམ་པ་ཡོང་བ་སོགས། རིན་པོ་ཆེ་དེ་བྱིན་རླབས་ཆེ་ཅེས་ད་གཟི་བརྗིད་དང་བྱིན་རླབས་ཞེ་པོ་ཅིག་ཡོད་ས་ད་རྗེ་རིན་པོ་ཆེ། ཁམས་པའི་དགེ་བཤེས་ཁམས་པ་སོ་ད་ཨ་མདོ་ཁམས་པ་གཉིས་ཀ་ལ་ཁམས་ཁུངས་གཏོགས་རེད། ཕར་ལུང་པ་མཐའ་ལ་ཕར་བཏང་བ་རེད་པ། ཁམས་ཟེར་ཡ་འདི་དབུས་ནས་ཕར་ཁམས་བྱས་རྗེས་ལུང་པ་མཐའ་ལ་ཁམས་བརྩི་ཡ་གཅིག་དང་ཁམས་འདྲེས་ཚར་ཤོག་དེ་སོང་ཙང་ཁམས་བརྩི་ཡ་གཅིག་ལུང་པ་མཐའ་ལ་ཁམས་བརྩི་གི་ས་དེ་དབུས་གཙང་གཉིས་ཀྱི་འགྲེལ་བཤད་རྒྱབ་རྒྱུ་རེད། ཁམས་འདྲེས་ཚར་ཤོག་དེ་ཁམས་པ་བརྩི་གི་ས་དེ་ཁམས་པ་ཁོ་རང་ཚོས་ལབ་རྒྱུ་དེ་རེད། སྔ་མ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་སྨད་མི་བདུན་དུ་ད་ཁམས་འདྲེས་ཚར་ཤོག་དེ་བསྡུས་པ་རེད། དེ་སོང་ཙང་ད་ལྟ་གནས་སྐབས་ལ་ཁམས་པ་དཔེ་གཟུགས་སྟོབས་ཆེན་པོ་དར་སོ་ཚ་པོ་ཆགས་དགོས་དེ་འོ་དེ་རེད། ད་དབུས་གཙང་གི་ཟེར་ན་དེ་ཡིན་གྱི་རེད་དེ། གཙོ་བོ་དེ་ལྷ་ས་དེ་དང་གཞིས་ཀ་རྩེ་དེ་དཀྱིལ་དེ་བཞག་ན་ཁམས་པ་ཚོ་དེ་ཕར་མཐའ་ཕྲན་ལ་ཕར་བཞག་དགོས་ཟེར་ན་ཁྱད་མི་འདུག་སུ་སུ་གོ་བ་ལེན་ཤི་ད་ད་ག་འགྲིག་གི་རེད། སོ་སོ་གོ་བ་ལེན་བྱས་སེམས་ག་རེ་དགའ་ནས་ནི་ད་ག་རེད་བ། མི་དགའ་ནའི་ཆོས་རེད། རང་དགའ་ནའི་ཆོས་ཡིན་གྱི་རེད་བ། ད་ག་ད། གཟི་བརྗིད་ཀྱི་གཟི་ཤིན་ཏུ་ཆེ་བ་ཡོང་བ་ཡིན་ཞེས། རིན་པོ་ཆེའི་དྲུང་དུ་སླེབས་ཚེ་རྒྱང་ནས་དུས་དུ་བ་དེ་འདྲ་བྱ་རེད་བ། ད་རྗེ་རིན་པོ་ཆེ་གི་དྲུང་དུ་ཚུར་སླེབས་ཡོང་དུས་དུ། བཀའ་ལུང་གནང་བའམ་བརྡ་སྤྲོད་ལེགས་པོ་བསྩལ་བའི་རྗེས་སུ་མི་དྲག་ཞན་ཕལ་མོ་ཆེ་རང་དབང་མེད་པར་དད་པ་སྐྱེས་པ་ཞིག་ཡོད་ས་དེ། དཔེར་ན་ཚོད་ཅིག་བཀའ་མོལ་དེ་འདྲ་ཅིག་དཔེ་ཆའི་ལུང་དེ་འདྲ་གནང་བ་རེད། དཔེ་ཆ་ཁྲིད་པ་རེད། ཡང་མིན་ན་ཅིག་གིས་ད་སྐུ་ཁམས་བཟང་ཟེར་ན་ག་ན་ཡིན་པ་ཕ་ཡུལ་ག་ན་ཡིན་པ་ཟེར་རེད། དད་པ་ཡིན་པའི་སེམས་སུ་དེ་འདྲ་གི་ཅིག་ད་དེ་འདྲ་ཕར་ཚུར་སྤྲོད་རེས་བརྒྱབ་རེད་པས། དེ་འདྲའི་གི་སོགས་ཀྱི་བཀའ་མོལ་གྱི་གདངས་རེད། བཞུགས་སྟངས་རེད། ཞལ་རས་ཀྱི་རྣམ་འགྱུར་རེད། ཞལ་རས་ཀྱི་སྤང་སྟངས་རེད། དེ་འདྲའི་གི་ཐོག་ནས་བལྟས་དུས་ད་རང་དབང་མེད་པར་ད་དད་པ་སྐྱེ་ཐུབ་ཡ་ཅིག་དད་པ་རང་དབང་མེད་པར་སྐྱེ་ཐུབ་ཡ་ཅིག་ཡོད་གསུངས་པ་ད། རང་དབང་མེད་པར་དད་པ་སྐྱེ་བ་དང་ཞེས་བློ་བག་ཕེབས་པ་དང་། ཨ་མ་ལྷོད་ཕེབས་ཆ་ཕབ་ནས་དེ་སྡོད་སྙིང་འདོད་ཡ་ཅིག་བློ་བག་ཕེབས་པ་དང་། ཁྱད་པར་དུ་དེ་ཕྱིན་སྐུ་དྲུང་དུ་སྡོད་སྙིང་འདོད་པ་དང་གཞན་དུ་འགྲོ་སྙིང་མི་འདོད་པ་སོགས་ཡོད་ས་ད་དེ། དེ་ནས་ཅི་ད་འདི་ནས་ཕར་ཁ་བྲལ་སྙིང་མ་འདོད་ཅིག་ཨ་ཙི་ང་མི་ཚེ་འཁོར་དེ་སྡོད་ཀྱི་ནི་སང་སང་སོང་འདྲ། སེམས་གཅིག་སེམས་ཀྱི་ནང་གི་དངངས་སྐྲག་རེད། འཆར་གཞི་བང་སྒྲིག་དེ་ཚོ་གང་ག་ཆ་ཚང་བརླག་འགྲོ་ནི་ཞིག་ལྷོད་ལ་ཆ་ཚང་ཕབ་སྟོན་ཞིག་བྱིན་རླབས་དེ་འདྲ་ཞུས་བྱས་པ་དང་བླ་མ། ཕྱིས་འབྱུང་གཅིག་ད་འདི་ནས་ཕར་ཁ་བྲལ་གྱི་མ་འདོད་པ་ཅིག་དེ་འདྲ་བྱོས་ད་བཟང་བཟང་ནས་རིམ་པས། གཞན་ཡང་རྗེ་ཙོང་ཁ་པ་ཆེན་པོ་རང་གི་སློབ་མས་གཙོས་པའི་གཞན་གྱིས་བཀའ་འདྲི་ཞུས་པའི་སྐབས་སུ་ཆེས་གང་དྲིས་པ་དེ་དོགས་གནས་ཤིག་གི་སྐོར་རམ་ལྟ་གྲུབ་དང་འབྲེལ་བའི་དཀའ་གནད་ཞིག་གམ། བསྟན་བཅོས་ཀྱི་ཚིག་དོན་གོ་བ་ལེན་ཚུལ་དང་འབྲེལ་བ་སོགས་ཅི་འདྲ་ཞིག་ཡིན་རུང་དྲི་བ་དེ་ལ་ཐུགས་སྣང་དང་བརྩི་འཇོག་གནང་སྟེ། ངང་རྒྱུད་རིང་པོའི་སྟེང་ནས་གསལ་བཤད་གནང་བ་ལ་འཕྲལ་དུ་འདུམ་བདེ་པོའི་ཐོག་ནས་ལན་འདེབས་པ་སོགས་མི་མཛད་ཅེས། དྲི་བ་ཆེ་ཆུང་ཅི་ཡང་ཆེས་ཁྱད་གསོད་སོགས་མི་མཛད་ཅིང་། ད་དྲི་བ་གནད་འགག་ཆེན་པོ་ཞེ་པོ་ཅིག་བཏོན་པའི་ནང་ལ་དཔེ་གལ་ཆེ་ཏོག་ཅིག་གསན་ནས་ཞེ་པོ་ཅིག་བཤད་ཀྱི་སོང་ས་ར་ཆེ་དོ་སྣང་ལ་ཞེ་པོ་གནང་ནས་ཡང་ཆེན་པོ་ཞེ་པོ་དེ་འདྲ་དེ་ཆེ་བ་ནང་ལ་གང་ལྟར་ཉན་སྡོད་དུས་ཕ་གིའི་མཐུན་ཆུང་གི་ཅིག་རྣམ་འགྱུར་བསྟན་ཡག་སོ་ད་ཚིག་མ་ཡག་སོ་དེ་འདྲ་དེ་ཚིག་ཅིག་ཁྱད་གསོད་སོགས་མི་མཛད་ཅིང་ཁྱེད་རྣམ་པའི་གོ་དབང་དེ་ཚོ་དང་། དྲི་བ་དེ་ཚོ་དགའ་རབ་ཡིན་དགའ་རབ་ཡིན་ཞེས་སོགས་གསུངས་པ་དང་། ཁྱེད་རང་ཚོས་ད་ལྟ་གོ་ཐོས་རྒྱུ་དེ་དང་ཁྱེད་རང་ཚོས་ད་ལྟ་དྲི་བ་བཏོན་ཤོག་དེ་ཡག་པོ་ཞེ་དྲག་འདུག་དཔེ་མི་སྲིད་ཡག་པོ་འདུག་ཞེས་ནས་དེ་འདྲའི་རྐྱང་རྐྱང་གསུང་ཤོག་གི་འདུག་དྲི་བ་ཆོ་ཡོད་ནའི་དེ་འདྲ་གསུང་གི་འདུག་དྲི་བ་ཆོ་མེད་མེད་དེ་འདྲ་གསུང་ཤོག་གི་འདུག་ང་ལ་ཡང་བཤད་རྒྱུ་ཡོད་ཅེས་གསུངས་ཏེ། གཏིང་ཟབ་ལ་རྒྱ་ཆེ་བ་ད་ལྟ་ག་རེད། ང་ལས་འདི་སྐོར་ལ་བཤད་རྒྱུ་ཡོད་ད་ཞེས་ནས་དེ་ནས་གཅིག་གསུངས་ཡོང་དུས་ཁྱོན་ནས་དཔེ། ད་འདི་ནས་ཕར་ཁྱེད་རའི་དྲི་བ་དེ་ཆོ་མི་འདུག་ཕྱིན་ནས་མ་དཔེ་བཏང་མ་གོ་བྱས། རྗེ་རིན་པོ་ཆེ་ཁོ་རང་གིས་མར་དྲི་བ་དེ་ལན་མ་བསྐྱོན་དུས་ད་ནི་ཕར་ཕྱོགས་བོད་པས་ཀྱིས་ད་སྙིང་རྩ་འདར་བྱས་འདར་ཤུགས་ཤུགས་འགྲོ་ས་འོ་ཙི་ངས་ཁེ་ཁེ་གོ་མི་འདུག་བསམ་ས། ད་ག་ཚོད་ང་ཚོ་ཡིན་པ་རྒན་པད་མ་ཅན་དགེ་ཕྲུག་ཅིག་ཡིན་ནི་གཞུག་གུ་གཞུག་གུ་དེ་ཁོ་རའི་གོ་ཚོད་དུ་དེ་ནི་སྲིད་ཀྱི་ཟེར་བ། མ་ཤེས་པ་རྐྱང་རྐྱང་ཁྲིག་རེད། ཤེས་པ་ཅེས་ཁྲིག་མ་རེད་ཟེར། དངོས་གནས་བྱས་ན་སྐར་མ་ལྔ་ཀ་བལྟས་ཚར་དགེ་བཤེས་ཤང་གང་ག་བྱས་ཚར་མི་ལས་དཔེ་ཁྲིད་དགོས་དེ་འདྲའི་ལྟ་ལབ་རྒྱུ་ཡོད་མ་རེད་པ། བྱས་ཙང་གཏིང་ཟབ་ལུགས་སྐོར་ཐག་རིང་ལུགས་སྐོར་ཐིག་ཚད་ཤོག་དེ་རེད། རང་རང་གི་མ་བདེ་བ་དང་དོགས་པ་རྣམས་སེལ་ཞིང་ལེགས་བཤད་དང་བཀའ་ལུང་གནང་བ་ལ་བརྟེན་ནས་མི་ཐ་མལ་པ་བློ་ཆུང་རྣམས་ཀྱང་ཡ་ང་བ་དང་བག་ཚ་ཐམས་ཅད་སེལ་ཞིང་སེམས་སྤྲོ་བར་གྱུར་པ་སོགས་ཡོད་ས་དེ། ཨ་མ་ད་རྗེ་རིན་པོ་ཆེ་གི་ཐུགས་གཤིས་ཀྱི་བབ་རུ་འདུག་པ་དེ་འདྲ་ཤོད་ས་ད། གཅིག་གནས་ཚུལ་དཀའ་ངལ་གྱི་ཟུར་ནས་འདྲ་མ་ད་འདིའི་ཤ་ལ་མ་ད་ལྟ་ཕྱོགས་ཏུ་འདུག་བཟང་བཟང་རེ་རིམ་པས་མང་པོ་འདུག་དཀའ་ངལ་གྱི་ཟུར་ནས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་དེ་བྱས་འདོད་འདུག་ཚ་གི་ཚ་གི་དེ་འདྲ་ལུགས་སྲོལ་སྐོར་ཁྱོན་ནས་མེད་དུ་གྱུར་ཅིག་འདི་འབྱུང་རྩ་རྒྱུ་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་བྱུང་ཤག་མ་འོངས་པར་འདི་རིག་པ་སྒྲིམ་རྒྱུ་རེད་ཤེས་རེད། ད་འདིར་གཤམ་དུ་འདུག་ག་ལྟོས་ཨ། བདག་ཉིད་ཆེན་པོ་འདི་ནི་ཞེས་གནས་ལུགས་ཕྱག་རྒྱ་ཆེན་པོ་དང་བདེ་སྟོང་ཕྱག་རྒྱ་ཆེན་པོ་གཉིས་ལ། སྒོམ་བྱུང་གི་རྟོགས་པ་མངོན་དུ་གྱུར་པས་གསུང་རབ་ལ་ནང་བྱན་ཚུད་ཅིང་། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་པས་མངོན་དུ་གྱུར་ཤག་སེམས་ཕྲ་མོས། ད་སེམས་ཕྲ་མོ་ལས་རུང་ངོ་ལ་ལྡང་ཤག་ག་ན་བདག་ཉིད་ཆེན་པོ་དེ། ཐུགས་རབ་ནམ་མཁའ་ལ་མདུང་བསྐོར་བ་བཞིན་དུ་གྱུར་ཏེ་ས་ད་དེ། ནམ་མཁའ་ལ་མདུང་གི་སྐོར་བརྒྱབ་པ་ནི་ཞེས་ད་དེ་ལས་སླ་པོ་ཞེ་པོ་ཅིག་རེད་པ། ང་ཚོས་མདུང་གཅིག་འཁྱེར་བྱས་ཕ་གིའི་མི་གཅིག་གིས་ཁོའི་ལག་པ་ལ་མདུང་ཡོད་པ་ནི་དེ་སྐོར་བརྒྱབ་ད་ཚུར་རྒྱག་ཉེན་ཁ་རེད་པ། ནམ་མཁའ་སྟོང་པ་བརྒྱབ་བཞག་ན་ང་ཚོས་ཞེ་པོ་ཅིག་རྒྱག་ཐུབ་མི་ཁྲི་སྟོང་མང་པོ་ང་ཚོ་རིལ་ཆོག་གི་རེད་པ། ཕར་བཙུགས་ཚུར་བཙུགས་ཡར་བཙུགས་མར་བཙུགས་བྱས། མདུང་བསྐོར་བ་ནང་བཞིན་གྱི་ད་ལས་སླ་པོ་ཞེ་པོ་འདུག་ཐུགས་རབ་ནམ་མཁའ་ལ་མདུང་བསྐོར་བ་བཞིན་དུ་གྱུར་ཏེ། གང་ཟག་གཞན་གྱི་གསུང་རབ་ཀྱི་ཚིག་ཤར་གྱིས་སྟོན་པ་ན་དེའི་དོན་འདི་འདྲ་བ་ཅིག་ཡིན་ཞེས་རྒྱུ་མཚན་གཏན་ཚིགས་དང་བཅས་ཏེ་གསུངས་པ་ལ་ཐོགས་པ་མི་མངའ་བ། གསུང་རབ་ལ་བློ་གྲོས་ཡངས་སུ་འཆང་བའི་དགེ་བའི་བཤེས་གཉེན་རྣམས་ཀྱང་བདག་ཅག་རྣམས་ཀྱིས་ལོ་དུ་མར་ཉིན་བསམ་མཚན་བསམ་བྱས་པས། བདག་ཉིད་ཆེན་པོ་འདིའི་སྐུ་མདུན་དུ་བྱ་སྦྱོར་གཅིག་བསྡེབས་ཀྱི་བར་ཙམ་ལ་ཡང་འབད་པའི་དཀའ་སྤྱད་དུ་ཞུ་བའི་སྤོབས་པ་མ་མཆིས་པར་འདུག་གསུངས་ས་དེ། ང་ཚོས་ཁྱོན་ནས་ད་ལོ་མང་པོ་རིང་ང་མི་ཚེ་ཁོ་རང་ཉི་མའི་གུང་ལ་བསམ་བློ་བཏང་མཚན་ནག་གུང་ལ་བསམ་བློ་བཏང་པའི་མི་ལ་རྗེ་རིན་པོ་ཆེ་སྐུ་མདུན་ལ་ཡ་ཇ་ཕོར་པ་གང་འཐུང་སའི་གི་ད་བགྲོ་གླེང་ཟེར་བྱས་ཁུངས་འཁྱོལ་གི་མི་འདུག་ཟེར་འདང་གི་མི་འདུག་ཟེར་འོ་འདྲ་གི་སྐད་ཆ་ཞིག་འདུག་སྐུ་མདུན་དུ་ཡོད་པ་ལའང་ཆེས་འདི་ལས་ཡོང་སྤྲོ་བ་དང་སྡོད་སྤྲོ་བ་མི་འདུག་ཅེས་གླེང་བ། ད་རྗེ་རིན་པོ་ཆེ་མཇལ་ཚད་ཐམས་ཅད་ལ་གང་ག་ད་རྗེ་རིན་པོ་ཆེ་གི་སྐུ་མདུན་ལ་ཡ་ད་ཆུ་ཚོད་སྐར་མ་གཅིག་གཉིས་ཤིག་དང་ཉི་མ་ཁ་ཤས་སྡོད་ཚུལ་ད་དེ་ལས་སྐྱིད་པ་ངའི་མི་ཚེ་ནང་ཡོང་མྱོང་མེད་ཟེར། དེ་ལས་སྤྲོ་བ་གཅིག་ད་དེ་ལས་སྐྱིད་པ་གཅིག་མི་འདུག་ཅེས་གླེང་ས། འདི་ཅོ་སར་ད་ཁྱེད་ཚ་བྱང་ཆུབ་སེམས་ཀྱི་སྟོབས། དང་པོ་ཕར་གསོལ་ཇ་རྒྱག་ཚུར་གསོལ་ཇ་དེ་ཚོ་གང་ཚོད་ཅིག་ནས་ཁོ་རྒྱག་ཤོག་པང་ཁོ་བསྡད་མི་འདུག་ཤེས་ནས་ང་དེ་འདྲས་བཅད་མེད་ས་རེད། ད་ང་ཚོ་མང་ཆེ་འདིར་ཤི་རེད་པ། སྐུ་མདུན་དུ་ཡོང་བ་རྣམས་ཀྱང་བཤད། འདི་ལས་སྤྲོ་བ་དང་། སྡོད་སྤྲོ་བ་དང་སྡོད་སྐྱིད་པ་མི་འདུག་ཟེར་གླེང་བཤད། ད་དེ་ལས་སྐྱིད་པ་ཁྱོན་ནས་མི་བྱུང་། སྐུ་མདུན་དུ་བྱོན་པ་རྣམས་ཀྱང་ཞལ་གྱི་དཀྱིལ་འཁོར་ལ་མིག་མི་བཙུམ་པར་ལྟ་བས་ད་དེ་འདྲ་ཤོར་ད། མཁས་པ་ག་འདྲ་ཅིག་དང་ག་འདྲ་ཅིག་ཡིན་པ་ཆ་མཚོན་ན་རྗེ་རིན་པོ་ཆེ་གི་ཞལ་རས་ཁོ་རང་ཁྱོན་ནས་བློས་མ་ཐོངས་པ་ལྟ་བུ་ཅིག་ད་ལས་ཞལ་རས་ལ་ཡ། མིག་ཅེ་རེ་བལྟས་ཅི་སྡོད་ཁྱེད་དུ་ཡག་སོ་ཅིག་ཨ་ནི་གསུང་གི་དང་སྙན་པ་ཅིག་བཤད། ད་སངས་རྒྱས་རང་། དེ་བཞིན་གཤེགས་པ་མཇལ་འདོད་དུའང་ད་ངོམས་པ་མི་མངའ་བ་ཞིག་ཡོད་བྱས་པ་ད་ཁྱོན་ནས་ད་དུང་གཅིག་མཇལ་ན་བཟང་ས་ཅིག་ག་ཚོད་མཇལ་ནས་ལ་ངོམས་རྒྱུ་ཁྱོན་ནས་མེད་དུ་ཅིག་དེ་ནས་ཅིག་ཡོང་རྒྱུ་ཡོད་གསུངས་པ་རེད་པ། སངས་རྒྱས་མཇལ་འདོད་ད་རྗེ་རིན་པོ་ཆེ་ལ་བྱེད་སྟངས་འདུག་དེ་ཡི་གེ། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་སངས་རྒྱས་མཛད་པ་བྱེད་པར་འགྱུར་ཞེས་ནས་གསུངས་སོང་བ། འོ་དེ་འདྲ་ཞིག་ཡོད་ཟེར། ད་ངོམས་པ་མེད་པ་ལྟ་བུ་ཅིག་སྐུ་མདུན་དུ་བྱོན་པ་རྣམས་ཀྱང་གཞན་གྱི་དཀྱིལ་འཁོར་ལ་མིག་མི་བཙུམ་པར་ལྟ་བ་ལས་མི་ངོམས་པའི་ཚུལ་གྱིས་རབ་ཏུ་དང་བ་དང་བཅས་བག་ཕེབས་ཏེ་ལྟ་བ་ཤ་སྟག་ཡོད་ཅིང་ཟེར། སྐུའི་དཀྱིལ་འཁོར་མཐོང་བ་ཙམ་གྱིས་ཐུགས་དམ་སྔར་མ་དགྱེས་པའི་སྐུ་མདུན་དེ་ཉིད་དུ་དགྱེས་པ་ད་དེ་འདྲ་ཡོད་གསུངས་པ་དེ་འདྲ། ཅིག་སོ་སོ་གཅིག་གིས་59་གོང་ནས་ཡང་སེ་འབྲས་དགེ་གསུམ་ཡོངས་གྲགས་ཆེ་ད་ཞི་གི་ཙི་ཙི་དོ་ད་ག་འདྲ་ཡིན་ན་མིན་ན་མི་ཤེས་ཏེ་ལྷ་སའི་སྟེང་ལས་ད་ཡོངས་གྲགས་རེ་བྱས་བྱས་སེམས་གཅིག་མ་སྐྱིད་པ་བྱས་བྱས་སྨྱོ་ལོང་ཀོ་ལོང་སོགས་བྱས་འདུག་ད་སྐྱབས་རྗེ་གླིང་རིན་པོ་ཆེ་རེ་རེ་བྱས་བཤད་ན་ཅམ་ཏིག་སྤྲུལ་སྐུ་ས་འདྲ་ཡོད་རེད་པ། ད་སྐྱབས་རྗེ་རིན་པོ་ཆེ་འདིའི་དགའ་ལྡན་ལ་ཡང་དགེ་བཤེས་རྩོད་རྒྱུགས་ལ་ཕེབས་དུས་དུ་བ་ལས་ཁྱོད་ན་ཁོ་ར་ཤུགས་ལོང་རག་མ་སོང་ཟེར་གི་འདུག་ག་དཔེ་ཀློག་སྐྱོན་ཡག་ས་འདྲ། ཉི་མའི་གུང་ལ་འདིའི་སྤྱི་ཚོགས་ནང་ལ་རྟགས་གསལ་གཏོང་ག་ཕེབས་གནང་དགོས་རེད་པ། དགོང་དག་དེ་དུས་ལྷ་བའི་ནང་བཞུགས་སོང་གི་ནགས་ཤོད་ལ། དེ་བཞུགས་དུས་དུས་མཇལ་མཁན་གྱི་དགའ་ལྡན་གྲྭ་པ་སྤྱི་བཏང་གང་གར་ཅིག་ད་མཇལ་ཁ་བཅར། གཞུག་གུ་དེ་ལྷ་བའི་ནང་ལ་བཞུགས་དུས་དུས་དུ་བ་ཅིག་བི་གའི་གཞུང་མ་བདེ་བའི་སོགས་ཆ་མི་ཤེས་པ་བྱུང་དུས་དུ་ཚ་ནང་ཚོད་ཕེབས་ན། དེ་དུས་ད་ག་རང་ཅི་ཡིན་དེ་གཡས་གཡོན་དུ་བ་ནས་མང་ཚོགས་འདྲ་མང་པོ། སུ་གཅིག་གིས་རྒྱུ་མཚན་ཞུས་ཤག་ཁྱོན་ནས་ཡོད་མ་དེ་སྐྱབས་རྗེ་གླིང་རིན་པོ་ཆེ་གཅིག་བྱས་སོང་ན་ཟླ་བ་མང་པོ་རིང་ལ་སེམས་སྐྱིད་པོ་དེ་ཁྱོན་ལབ་གི་མི་འདུག་ཤིག་ཤིག་རེ་ཅིག་ཕར་ཆག་འགྲོ་གི་ཟེར། ད་རྗེ་བླ་མ་ལས་དེ་འདྲ་ཡོད་གསུང་གི་འདུག་སྟེ། རྗེ་རིན་པོ་ཆེ་གི་དགེ་ཕྲུག་ཚོའི་དེ་བྲིས་མི་འདུག་སྟེ་ཟང་ཟང་ནེ་རིང་པ་ད་དེ་རྙིང་མ་རེད། འཆི་མེད་རབ་རྒྱས། མཁས་པ་ཆེན་པོ་ཞེ་པོ་ཅིག་ད། འོ་ཁོང་གིས་བྲིས་འདུག་སྐུའི་དཀྱིལ་འཁོར་མཐོང་བ་ཙམ་གྱིས་ཐུགས་དམ་སྔར་མ་དགྱེས་པའི་སྐུ་མདུན་དེ་ཉིད་དུ་དགྱེས་པ་དང་། གོང་ནས་གོང་དུ་བོགས་ཐོན་པ་མང་དུ་བྱོན་པ་དང་ཞེས། ད་ལྟ་ཞལ་སློབ་ཏུ་བཞུགས་པ་རྣམས་ཀྱི་ཐུགས་ལ་གསལ་ཞིང་སྐྲག་ཡང་ཆེ་བར་སྣང་ངོ་ཟེར་བ་ད་གར་ད། ད་འདི་ཡོད་པ་འདི་ད་ངས་གསལ་བཤད་ཀྱི་རྒྱག་དགོས་ཀྱི་མི་འདུག་ད་ལྟ་དེ་རྗེ་རིན་པོ་ཆེ་ཁོ་རང་གི་སློབ་མ་མང་པོ་བཞུགས་བསྡད་ཡོད་རེད། ད་ང་ཚོའི་སེམས་ནང་ལ་ཡང་གསལ་པོ་ངེས་བསྡད་ཡོད་རེད། ད་ང་དང་རྗེ་རིན་པོ་ཆེ་ལ་སྐྲག་ཡོད་ས་རེད། གཟི་བརྗིད་དེ་ཡང་བཀྲག་མདངས་དེ་ཞེ་པོ་ཅིག་ཡོད་ས་རེད། ཤུགས་ཆེན་པོ། ཨ་མོ་ཧ་ལས་པ་འདུག་པ་ཞིག་ད་ང་ཚོ་མ་ས་ཀོ་སོ་18་ཟེར་མ་བྱུག་དགུ་བྱུག་18་བྱུག་བསྡད་ནས་ལས། གདོང་སྐྱོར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 ་མ་གཏོགས་ཅིག་སུས་བལྟས་ནས་ངུ་ཤོར་ཡག་སོ་ཅིག་འོ་ཙི་ཅིག་བྱས་མ་སོང་ངོ་ཟེར་ནས་བྲིས་ཡ་དེ། ད་རྗེ་རིན་པོ་ཆེ་དེ་རིང་ཆོས་སྐུ་ནི་ཡོད་མ་རེད། ག་གེ་ཡོད་མ་ད་ཨ་མོ་གཟི་བརྗིད་ཅིག་ལ་ད་དེ་བཀྲག་མདངས་ཡོད་གསུང་གི་འདུག་ཞལ་རས་ནས་འོད་རེ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཟེར་གི་འདུག་མཁྱེན་ཙང་། སངས་རྒྱས་ཀྱི་མཛད་པ་དེ་འདྲ་ཞུས་གསུངས་པར་གདའ། ད་འདི་རྗེ་རིན་པོ་ཆེ་གི་དགེ་ཕྲུག་དགེ་རིན་པོ་ཆེ་དང་ཁོ་རང་ཚོས་གསུངས་ཞུ་ཆོག་སྲིད་ཀྱི་མ་རེད། ད་ཁོ་རང་ཚོས་རྗེ་རིན་པོ་ཆེ་མི་གཤིས་སྐོར་ལ་བཀའ་མོལ་ཟེར་མཁན་མི་འདུག་ཅིག་ད་གཅིག་གི་ཐོས་བསམ་སྒོམ་གསུམ་གྱི་དེ་འདྲའི་གི་མཛད་པའི་སྐོར་ལ་བཀའ་མོལ་རྒྱ་ཆེན་པོ་ཞེ་པོ་ཅིག་གསུངས་པ་མ་གཏོགས་ཅིག་ད་འདི་ཟང་ཟང་ནེ་རིང་པ་འཆི་མེད་རབ་རྒྱས་འོ་ཁོང་གིས་བརྩམས་ཞུ་གི་དེ་རྗེ་རིན་པོ་ཆེ་གི་རྣམ་ཐར་དེ་ནང་ལ་ཡོད་དེ་འདྲ་དེ་ད། ཟང་ཟང་པ་ཁོ་རང་ཡང་རྗེ་རིན་པོ་ཆེ་ལ་དད་པ་ཞེ་པོ་ཅིག་འཇོག་ཕྱིར་ཤག་ཧ་ལས་པའི་ད་རྗེ་རིན་པོ་ཆེ་གི་གསུང་འབུམ་དེ་ཚོ་གང་ག་ལ་ཞེ་པོ་ཅིག་ལྟ་མཁན་ཅིག་ད་རྗེ་རིན་པོ་ཆེ་མེད་ན་མེད་ད་མི་འདུག་ཟེར་ནས་ད་དེ་འདྲའི་གི་ཟེར་དུས་ཉིད་ཅིག་བྱས་བྱས། ཁོ་རང་རྗེ་རིན་པོ་ཆེ་ལ་དད་པ་ཞེ་པོ་ཅིག་འདུག་ཆོས་བརྒྱུད་རྙིང་མ་རེད། ད་དེ་ཡ་མཚན་པོ་འདུག་གོ་ད་ང་ཚོ་ད་ལྟ་རྗེ་རིན་པོ་ཆེ་འདིའི་དཀྱིལ་ལ་རྗེ་རིན་པོ་ཆེ་གསུང་འབུམ་ཆ་ཚང་ལྟ་མཁན་ཅིག་ཡོད། གཏན་ནས་གོ་གི་ཅང་མི་འདུག་ཟེར་དེ་ག་ལས་དེ་རེད་པ། ད་དེ་ཚོ་དེ་འདྲ་རེད། ད་རྗེ་རིན་པོ་ཆེ་གྲགས་པའི་དཔལ་གྱིས་ལྷམ་མེར་མཛད་པའི་སྐུ་ཟེར་དེ་སྐུ་དེ་བ་དེ་ཡིན་ད། ཨོ་ད་ཁྱོད་ནི་བློ་བཟང་གྲགས་པའི་དཔལ་ཞེས་ལ་ཡོན་དུ་སྐུ་དེ་དེ་འདྲ་ཞུས། ད་ད་གིན་དེ་མདུན་ན་པ་དཔལ་ལྡན་གསང་བར་སྐྱབས་སུ་མཆི་ད་ད་ག་རང་རེད། སྐུ་མཐོང་བ་ཙམ་གྱིས་སྐུ་མཇལ་བ་ཙམ་གྱིས་དོན་དང་ལྡན་པ། ད་འདི་དེ་ཕྱི་མ་ལ་སོགས་པ་དེ་ཚོ་གང་གའི་དོན་དང་ལྡན་པ་བྱ་གི་ཡོད། གསུང་ཐོས་པ་ཙམ་གྱིས་དོན་དང་ལྡན་པ། ཐུགས་དྲན་པ་ཙམ་གྱིས་དོན་དང་ལྡན་པ་འདི་ཡོད་གསུངས་པ་ད། མཐོང་ཐོས་དྲན་པ་དོན་ལྡན་ལ་ཕྱག་འཚལ། ད་དེ་འདྲས་ཀྱི་ཨ་ནི་ཅིག་ངས་འདི་ཕྱི་ལེགས་ཚོགས་ད་རྗེ་བླ་མ་འཇམ་མགོན་བླ་མ་ཆོས་ཀྱི་སྐྱོབ་པ་ཙོང་ཁ་པ་ཆེན་པོ་བྱས་ནས་ད་གིན་ཡི་གེ་ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་འདུལ་འཇིགས་པ་ཞི་བ་དང་ཟེར་ནས་ཅིག་རྗེ་རིན་པོ་ཆེ་གི་མཚན་ཁོ་རང་ང་ལ་སློབ་པ་ལང་ཀ་ནས་གོ་སོ་བྱིན་རླབས་ཞེ་དྲག་སྐྱོན་གནང་སོང་ང་། ངའི་མིང་འཁོར་བ་དྲངས་ཀྱང་བདག་གི་མིང་ཙམ་ཐོས་པས་ཐོས་དང་དྲན་པས་ཀྱང་། སྡིག་པའི་ལས་ཀྱི་འབྲས་བུ་སྣང་བ་ཀུན། ཕུན་ཚོགས་བདེ་བའི་དཔལ་རབ་འབྱོར་གྱུར་ནས། ཐེག་ཆེན་གྲུབ་པའི་ཐེམ་སྐས་འཛེགས་གྱུར་ཅིག་ད་རྗེ་རིན་པོ་ཆེ་ལ་དད་པ་བྱས་རྗེ་རིན་པོ་ཆེ་གི་མིང་ཐོས་པ་དེ་ཙམ་གྱིས་ཀྱང་འོ་དེ་འདྲའི་གསུང་གི་འདུག་ག་ད། ད་འདི་ཕྱག་འཚལ་འདི་ཡིན་ད། ད་ནམ་རྒྱུན་ང་ཚོས་ལྟུང་བཤགས་ཀྱི་ཐོག་ནས་མར་འབུམ་ཕྱག་ཕུལ་ཡ་ཡོད། དེ་ག་ནང་བཞིན་དགའ་ལྡན་ལྷ་བརྒྱ་དང་འབྲེལ་ནས་འབུམ་ཕྱག་ཕུལ་བ་ཡིན་ན་འདི་རྐྱང་རྐྱང་བསགས། ཤེས་བྱའི་ཁྱོན་ཀུན་འབྱེད་པའི་བློ་གྲོས་སྟོབས། སྐལ་བཟང་རྣམ་པའི་རྒྱན་གྱུར་ཟེར། ད་འདི་གས་ཀྱི་ཚིག་འགྲེལ་འདི་གས་ཡག་པོ་ཞིག་ཐེབས་པ་ཅིག་གོ་བདེ་གི་རེད་པ། དོན་དག་འདི་གས་ཆ་ཚང་ཤར་བ་ཞིག་ད་དེ་འདྲ་ཅིག་གི་ཐོག་ནས་ནི་མར་འདི་མར་བསགས་བྱས་དོན་ཡིན་ན་ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད། དཔེ་མི་སྲིད་ཡག་པོ་འདི་རྐྱང་རྐྱང་མར་བསགས། ཅིག་ཡར་ལངས་བྱས་ཕྱག་འཚལ་བྱས་དེ་འདྲ་གི་ཅིག་གཟུགས་པོའི་གནས་སྟངས་ཀྱི་ཐོག་ནས་ཡོང་གི་མེད་པ་ཡིན་ན། ན་ཚ་རེད་ལོག་རེད་དེ་འདྲ་གི་ཐོག་ནས་ཡོང་གི་མེད་ན། ཕྱག་འཚལ་བའི་སྟངས་སྟབས་རེ་བྱས་བྱས། མ་གཞི་སྐུ་རིམ་སྒྲིག་བྱས་བསྡད། ད་འདི་ག་ནས་ཕྱག་བསགས་བཞག་ན། སྲད་རྒྱུད་ལུགས་ལ་ཐུན་མོང་མ་ཡིན་པ་ཞིག་འདི་ག་ནས་ཕྱག་བསགས་བཞག་རེད། ང་ཚོ་མིའི་ས་དགེ་བཀའ་རྙིང་ཐུན་མོང་གཅིག་གི་ཐོག་ནས་བཤད་འདི་ཏོ་ལྟུང་བཤགས་ཀྱི་ཐོག་ནས་མར་ཕྱག་བསགས་བཞག་ན་འདི་ཡག་ཤོས་རེད་པ། འོ་ད་དེ་མིན་ས་སྐྱ་ལས་ད་ག་རང་རེད། རྙིང་མ་ལས་ལྟུང་བཤགས་ལས་མི་འདྲ་ཅང་ཡོད་མ་རེད། ང་ཚོ་བོད་ཀྱི་ཆོས་བརྒྱུད་རིས་མེད་ཐམས་ཅད་ལ་གང་ག་གཅིག་པ་རེད། ལྟུང་བཤགས་གཅིག་པ་རེད་མ་གཏོགས་ལྟུང་བཤགས་མི་འདྲ་བ་ག་གེ་གཅིག་ཡོད་མ་རེད། ད་དེ་ག་ནས་མར་ཕྱིན་ཤེས་ན་ད་ཡག་ཤོས་དེ་རེད། ལྟུང་བཤགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡིན་པ། ད་ནི་ང་ཚོ་སློབ་དེབ་ནང་བཀོད་འདུག་འོ་དེ་རེད། སྡིག་བཤགས་བྱས་ཨང་ཀི་དང་པོ། ད་ང་ཚོ་འདི་སྲད་རྒྱུད་ལུགས་ཀྱི་འགྲོ་སྟངས་བྱས་རྗེས་དགའ་ལྡན་ལྷ་བརྒྱ་མའི་ངོས་ནས་ཕྱག་བསགས་མཁན་ནི་འོ་ད་འདི། ཤོ་ལོ་ཀ་གཅིག་པོ་འདི་བློ་ལ་འཆར་ལེ་བྱས་ནི་འདིའི་ཚིག་དོན་འདི་གས་མར་ངེས། ཨ་ནི་རྗེ་རིན་པོ་ཆེ་སྐུ་གསུང་ཐུགས་ཀྱི་ཅིག་ཡོན་ཏན་འདི་གས་མར་མཁྱེན་ལེ་བྱས་དེ་འདྲའི་གི་ཐོག་ནས་མར་ཕྱག་བསགས་ད་ཡག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ད། ཤེས་བྱའི་ཁྱོན་ཀུན་འབྱེད་པའི་བློ་གྲོས་ཐུགས་སུ་དུ་དུ་ཐུགས་འདི་བྱས། རྗེ་རིན་པོ་ཆེ་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངའ་བ་བྱས། ད་ནམ་རྒྱུན་ང་ཚོས་དཔེ་ཆ་འདི་ནས་བརྩམས་ཡོང་དུས་དང་སྐལ་བཟང་རྣམ་པའི་རྒྱན་གྱུར་ཟེར་འདྲ་ད། ཨ་ནི་སྐལ་བཟང་གི་རྣ་རྒྱན་ཟེར་འདྲ། སྐལ་བཟང་གི་མགུལ་རྒྱན་ཟེར་འདྲ། རྗེ་བཙུན་ཆོས་ཀྱི་རྗེ་དེ་དབུ་མ་ལ་ཡང་སྐལ་བཟང་མགུལ་རྒྱན། རྣམ་འགྲེལ་སྐལ་བཟང་མགུལ་རྒྱན། དབུ་མ་སྐལ་བཟང་མགུལ་རྒྱན། འོ་ད་དེ་འདྲའི་བཏགས་བསྡད་ཀྱི་ཡོད་རེད་པ། སྐལ་བཟང་རྣ་རྒྱན། རྗེ་རིན་པོ་ཆེ་གི་རྣ་བའི་རྒྱན་གསུང་པོ་ཏི་18་དེ་དངོས་གནས་ཀྱི་རྣ་བའི་རྒྱན་རང་རེད། སྐལ་བཟང་རྣ་བའི་རྒྱན་དུ་གྱུར་པ་ཟེར་ལབ་དུས་དུ་ཚིམ་པ་མེད་པ་ལྟ་བུར་ཅིག་མི་ཚེ་འདིའི་ནང་ལ་བསམ་བློ་བཏང་བས་ཇི་སྲིད་ནམ་མཁའ་མ་རྫོགས་པ་དེ་ཚོ་བར་དུ་དེ་ནས་ནས་མར་སྔོག་སྡོད་ཀྱི་ནི་ལས་ཆ་ཚང་མཐོང་ཡོད་ཟེར་བ། སངས་རྒྱས་ཀྱི་མཛད་པ་བྱེད་ཀྱི་ཡོད་ཟེར་ལ་མཛད་པ་མཛད་ཀྱི་ཡོད་ཟེར་ད་དེ་འདྲའི་རེད་པ། ད་དོན་ཚོ་རེད་པ། ད་ཚེ་གཅིག་སྔོག་ནས་ལ་སྔོག་རྒྱུ་ཡོད་དུ་འཇོག་སོ་ཅིག་ཡ་མཚན་ཞེ་པོ་ཅིག་གྲགས་པའི་དཔལ་གྱི་ས་དེ་ད་གིན་ཡི་གེ་ཡོད་དུ་འདོད་དེ་ཡིན་ད། ཨ་མོ་ཡ་མཚན་ཞུ་ས་རེད་ད། བླ་མ་དེ་དངོས་གནས་ཡ་མཚན་ཞུ་ས་རེད། ད་འདི་སྐད་དུ་དེ་ཕྱག་བསགས། ཕྱག་ཏུ་ཧུར་ཐག་པ་ད་བསགས། ཨ་ནི་མི་གི་ཤམ་མི་གི་འགྱུར་ཕྱག་གི་ཅིག་དེ་འདྲ་ད། ཨ་ནི་ཅང་འཇམ་དབྱངས་ད་དེ་སྐད་ཀྱི་དེ་བྱས་བྱས་ནས་ཨོཾ་ན་མོ་མཉྫུ་ཤྲཱི་ཡེ་ཞེས། ན་མོ་སུ་ཤྲཱི་ཡེ། ཨོཾ་ན་མོ་ཨུ་ཏ་མ་ཤྲཱི་ཡེ་ཟེར་སོང་འདྲ་ད། ཨོཾ་ཨ་ར་པ་ཙ་ན་དྷཱི་ཟེར་སོང་འདྲ་ད། ཨོཾ་ཝ་ཀྱེ་ཏེ་ན་མ་ཟེར་འདྲ་ད། ཅང་རིགས་ལྔ་ཡོད་རེད་པ། དེ་བཞིན་ཨ་ནི་རྗེ་རིན་པོ་ཆེ་གི་གཟུངས་སྔགས་ཚར་གཅིག་ཟེར་བསགས་དོན་དུ། ཕྱག་ཕར་མཚམས་ཞོག་ཉེ་ཡིན་ནི་མ་གུ་རུ་འགྲིག་བྱས་ཏེ། ཨོཾ་ཨཱཿ་གུ་རུ་བཛྲ་དྷཱ་ར་སུ་མ་ཏི་ཀིརྟི་སིདྡྷི་ཧཱུྃ་ཧཱུྃ་ཞེས་བྱས། རྗེ་རིན་པོ་ཆེ་གི་གཟུངས་སྔགས། བྱུང་ནས་རྗེ་རིན་པོ་ཆེ་གི་གཟུངས་སྔགས། རྒྱལ་ཚབ་རིན་པོ་ཆེ་གི་གཟུངས་སྔགས། མཁས་གྲུབ་རིན་པོ་ཆེ་གི་གཟུངས་སྔགས་དེ་གས་ཅིག་འགྲོ་དགོས་འདུག་ཡང་ང་ཚོ་ད་ལྟ་འདིའི་མདུན་གྱི་ནམ་མཁའ་ལ་སྤྲིན་དཀར་གྱི་རྩེ་ལ་ཡང་བཀོད་ཡག་འདི་རྗེ་རིན་པོ་ཆེ་རྐྱང་རྐྱང་མ་རེད་པ། ཡབ་སྲས་གསུམ་ཀ་རེད་པ། རྗེ་བཙུན་བླ་མ་དགྱེས་པའི་ཡུམ་འཁོར་དགྱེས་པའི་འཛུམ་དཀར་ཅན། རྗེ་བཙུན་བླ་མ་ཡབ་སྲས་གསུམ། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས་རང་དགར་བཞུགས་སའི་པཎྜི་ཏ་བཙུན་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་སྲས་དང་བཅས་པ། ད་དེ་དེའི་ཚེ་ཅིག་གཟུངས་སྔགས་ཅིག་ཕྲེང་སྐོར་ཅིག་ཚེ་བསགས་ཞུ་གི་ན། ད་ཞོགས་པ་ཡར་ལངས་དུས་ད་ང་ཚོ་ད་ལྟ་འདི་སྲད་རྒྱུད་ལུགས་ཞེས་དགའ་ལྡན་ལྷ་བརྒྱ་གི་སྟེང་ནས་མ་བླ་མའི་རྣལ་འབྱོར་ཞེས་དུག་བཞིན་ཅིག་འགྲོ་ཉེན་ཡིན་ན་ནི། ཞོགས་པ་ཡར་ལངས་པ་ད་ག་ཡི་གེ་ཡིག་ཆ་ཁ་གསབ་རྒྱག་ད་དེ་གི་བྱས། རྒྱ་ཡུལ་སེང་སྟབས་ཡག་ཏུ་འབྱོར་ཆུ་དེ་གི་གང་བྱས་ཙང་དེ་ག་ནས་མ་ཕྱག་21་འཚལ་ཉེན་ཡིན་ན། ད་ལྟ་འདི་ཤེས་བྱའི་ཁྱོན་ཀུན་འབྱེད་པའི་བློ་གྲོས་ཐུགས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པ་དོན་ལྡན་ལ་ཕྱག་འཚལ་ཞེས་ནས་དེ་ག་ནས་མ་ཕྱག་21་འཚལ་ཞུ་ཡིན་ན། ཡག་པོ་ཞེ་པོ་ཆགས་འགྲོ་གི་རེད། ཡང་དོན་དུ་བི་གའི་བྱ་སོ་སོའི་པ་རུ་ད་དེ་འདྲ་ཁ་ཐུག་ལ་ཡང་། ད་ལྟ་རྗེ་རིན་པོ་ཆེ་གི་མཚན་སྔགས། ཡང་ཅང་རིགས་ལྔའི་མཚན་སྔགས་སོ་རེ་བསགས་དེ་འདྲ་འགྲིག་གི་རེད་པ། ཨ་ནི་སོ་སོ་ཅིག་གོ་བ་ལ་གཙོ་བོ་བྱས་ནས་འགྲོ་ཉེན་ཡིན་ན་ནི་ཨོཾ་ཝ་ཀྱེ་ཏེ་ན་མ་བྱས་ནས་ལྗང་དཀར་པོའི་གཟུངས་སྔགས་དེ་བསགས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཆེ་ཅེས་པའི་དེ་རིགས་ཀྱི་ཐོག་ནས་བྱས་ན་ནི་ལྗང་དམར་སེར། རྩོད་པ་རྟགས་གསལ་དུ་ཡང་དེ་པའི་སྤུས་མཐར་ཕྱིན་ནས་དྲག་འགྲོ་དགོས་ཚུལ་བྱས་ན། ད་ང་ཚོ་འཛིན་གྲྭའི་ནང་འདྲ་མ་འདྲ་འདུག་ག་ཁ་ཤས་གཟིམ་ཡག་ཡག་པོ་ཡོད་པ་བྱས་རྩོད་ཡག་ཞེ་དྲག་མེད་ཤོས་དེ་འདྲ་འདུག་ག་ད་དེ་ལྗང་ནག་པོའི་གཟུངས་སྔགས་འདི་བསགས་ཐུབ་ན་ཡག་པོ་ཡོད་རེད། འོ་ད་དབྱེར་མེད་རེ་གཅིག་གི་ཐོག་ནས་རྩོད་ཡག་དེ་རྩོད་པའི་ཤེས་རབ་དེ་ཏོག་ཙམ་འཕེལ་ཐུབ་ཡག་ཅིག་རྩོད་པའི་དངོས་གྲུབ། ད་ཤེས་རབ་འཕེལ་ཡག་གཙོ་བོ་ང་ཚོ་བ་སྐད་ཆ་དེར་ད་གིན་ཡི་གེ་བསྟན་པ་རྒྱས་ཕྱིར་ཟེར་དུས་རང་རྒྱུད་ལ་ཚུར་རྒྱས་པར་བྱེད་པ་ལ་རང་རྒྱུད་ཚུར་སྐྱེད་པར་བྱེད་པ་ལ་ཡ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དགོས་རེད། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་མེད་ན་བསྟན་པ་རྒྱས་ཐུབ་ཀྱི་མ་རེད། འོ་ད་སྐད་ཆ་དེར་ད། ད་འདི་ཡན་ཆད་ལ་ཡང་། རྗེ་རིན་པོ་ཆེ་ཚུར་ཚོགས་ཞིང་གསལ་བཏབ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་དེ་དེ་ཕྱིན་པ་བྱས། ཕྱག་འཚལ་བ་ཟེར་དེ་དེ་ཕྱིན་སོང་ང་། ད་འདི་མ་མཆོད་པ་རེད། ད་མཆོད་པ་འདི། འདི་དགའ་ལྡན་ལྷ་བརྒྱ་དེ་སྔགས་དང་འབྲེལ་ཏེ་རྒྱུ་ཆགས་དུས་ཁ་སང་ང་ཚོ་ཡི་གེ་གསང་བ་འདུས་པའི་བདག་བསྐྱེད་ཁྲིད་བསྡད་པའི་སྐབས་དུ་ལ་རང་གི་སྙིང་ག་ནས་མཆོད་པའི་ལྷ་མོ་ཙ་ཙི་ཀ་ལ་སོགས་པ་མང་པོ་ཅིག་ང་ཚོས་སྤྲོས་ཞུས་པ་དང་། ད་འདིའི་ཆེད་ནས་ང་ཚོ་རྡོ་རྗེ་མ་ལྔ་ལ་ཞུ་ད་ལྟ་ད་ཅིག་རེད། བུ་མོ་རིགས་མི་འདྲ་བ་ལྔ། 16་ལོན་པའི་ན་ཚོད་རྐྱང་རྐྱང་ཞིག་ད་འདི་དཔེ་ཁྲི་སྟོང་མང་པོ་ཕར་འཕྲོས། མེ་ཏོག་འཁྱེར་རྒྱུ་དཔེ་མེ་ཏོག་རིགས་འདྲ་མ་འདྲ་འཁྱེར་རྒྱུ་ཁོ་རང་ཁྲི། ད་དེ་ང་ཚོ་ད་ལྟ་མཆོད་པའི་ནང་འདི་མང་པོ་ཞིག་ཡོང་གི་རེད་པ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། རིན་ཆེན་བདུག་སྤོས་སྣང་གསལ་དྲི་ཞིམ། ད་དེ་ཚོ་མང་པོ་ཞིག་སྤྲོད་རྒྱུ་རེད། ད་ནི་ང་ཚོ་གསང་བ་འདུས་པའི་ཁ་ཐུག་ལ་ཡང་དཔེ་ལུང་པ་དཔེ་ཡངས་ཤིང་རྒྱ་ཆེ་བ་དང་དངོས་གནས་ཡི་གེ་མཐའ་ནས་ཕྱིན་མི་གི་མཐའ་བར་དུ་འགྲོ་ཐུབ་པའི་མི་ཚེ་ཁོ་རང་གོམ་པ་རྒྱག་ཅིག་ནས་ཕལ་ཆེར་ཚར་ཡག་ཡོད་བསམ་བསམ། དེ་འདྲའི་གི་མཆོད་པའི་སྤྲིན་ཚོགས་མང་པོ་མཆོད་པ་ཕུལ་སའི་ས་ཆ་དེ་འདྲའི་བར་རྒྱ་ཆེན་པོ་དང་། མཆོད་པ་དེ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ང་ཚོས་བསམ་སྟངས་རྒྱུ་ད་མཆོད་པ་རེད། ད་འདི་ཡིན་ང་ཚོ་ད་ལྟ་མཆོད་པ་དེ་གཙོ་གཙོ་དེ་ང་ཚོ་ག་ཚོད་དུ་སྒྲུབ་པའི་མཆོད་པ་རེད། སྒྲུབ་པའི་མཆོད་པ་ཟེར་ལབ་ཡོང་དུས་ད་རང་གི་རྒྱུད་ལ་སྐྱེས་ཏེ་འགྱོ་གི་རྣམ་དཀར་གྱི་དགེ་ཚོགས། ད་རང་གི་བསླབ་པ་བསྲུངས་པ་རེད་པས། སྒོམ་སྒྲུབ་ཀྱི་ཟུར་དེ་རིམ་གཉིས་ཀྱི་རྣལ་འབྱོར་གྱི་ཟུར་ནས་བསྐྱངས་པ་རེད་པས། རང་རྒྱུད་ཀྱི་ཐོས་བསམ་སྒོམ་པ་ལ་བརྟེན་ནས་བསགས་ཆོག་གི་དེ་འདྲའི་གི་དགེ་ཚོགས་ད་བྱང་ཆུབ་ཀྱི་སེམས་རེད། དེ་འདྲའི་གི་ཐོག་ནས་བཤད་ཤོག་དགེ་སྦྱོར་དེ་གི་གང་ག་མཆོད་པའི་རྫས་ཀྱི་ངོ་བོ་ལ་མར་སྐྱེས་བྱས་དེ་ལ་སྒྲུབ་པའི་མཆོད་པ་ཟེར། ད་ང་ཚོ་གྲྭ་ས་ཁག་ལ་ཡང་དགེ་ལུགས་པ་ལྟ་བུ་ཅིག་ཆ་སོང་ན་ད་མི་ཁྲི་རིན་པོ་ཆེ་ཟེར་དུས་དགའ་ལྡན་ཁྲི་པ་ཟེར་དུས་ང་ཚོ་དགེ་ལུགས་པའི་ད་ཨ་བུ་སྤྱི་དཔོན་ཟེར་དེ་རེད། གང་གའི་དཔོན་པོ་རེད། གང་གའི་བླ་མ་ཡང་རེད། རྗེ་རིན་པོ་ཆེ་གི་རྒྱལ་ཚབ་དེ་རེད་པ། ད་འདི་འདྲའི་གི་གཅིག་གི་བླ་མ་ཆེན་པོ་འདི་འདྲའི་ཚོས་དེ་འདྲའི་ཤེས་འདོད་པའི་ཁུལ་དུ་ལ་ཨ་ལས་ཨང་དང་པོ་ལ་ང་ཚོ་དེ་དམ་བཅའ་ཚོགས་ཡ། ད་གྲྭ་སའི་སྒྲུབ་པའི་མཆོད་པ་དེ་དེ་རེད། ད་ལྟ་བར་དུ་དཔེ་ཆ་བལྟས་སྡུག་རུས་རྒྱབ་གཞུང་གི་གོ་བ་ལེན་སྟངས་ལེན་ལུགས་དེ་ག་འདྲའི་གི་གཅིག་གི་ཐོག་ནས་ཡོད་ཞེས་ལབ་དུས་ད་ཨ་ནི་དམ་བཅའ་ལན་རྒྱག་སྟངས་རེད། རྟགས་གསལ་གཏོང་སྟངས་དེ་འདྲའི་གི་ཐོག་ནས་ཡི་གེ་ཁྲི་སྟེང་དུ་བཞུགས་དུས་ཡོད་གི་བླ་མ་དེ་གསན་གི་རེད་གཟིགས་གི་རེད། ཐུགས་མཉེས་པོ་བྱུང་གི་རེད། སྒྲུབ་པའི་མཆོད་པ་དེ་རེད། སྒྲུབ་པའི་མཆོད་པ་ཟེར་དུས་རང་གི་སྒྲུབ་པ་ཉམས་ལེན་ལ་སྐྱེལ་ཤེས་ལ་བརྟེན་ནས་བྱུང་དུས་ཡོད་རྣམ་དཀར་གྱི་དགེ་ཚོགས་དེ་གས། མཆོད་རྫས་ངོ་བོ་དེ་དང་དེ་ལ་མར་འཕོས་བྱས། དེ་འདྲའི་གི་སྟེང་ནས་ཡང་བླ་མ་ལ་ཡང་ཕུལ་ཤོག་དེ་ལ་སྒྲུབ་པའི་མཆོད་པ་ཞེས། ད་འདི་ང་ཚོ་སྒྲུབ་པའི་མཆོད་པ་མ་གཏོགས་གཅིག་གི་གཞན་དག་ཕུལ་ནི་ཕུལ་སྲིད་ཀྱི་ཡོད་མ་རེད་ད། དཔེར་ན་མདུན་ན་མ་དཔལ་ལྡན་གསང་བ་ལྟ་བུ་ཞིག་ཆ་མཚོན་ན་གཡས་གཞི་སྲིད་སའི་སྲས་ཀྱི་ལུང་པ་དེ་ན་ལ་ཡོད་དེ་ཡོད་གཡས་གཞི་སྲིད་སའི་སྒྲུབ་པ་དེ་ན་ལ་ད་ལོ་མང་པོ་རིང་ང་ད་སྡུག་རུས་བརྒྱབ་སོང་ངོ་། དབྱར་དགུན་སྟོན་དཔྱིད་མེད་པ་གཅིག་གི་ཐོག་ནས། དེ་འདྲའི་གི་ངས་ད་ལྟ་བར་དུ་དཔེ་ཤུགས་རྒྱབ་ཤུགས་ཀྱི་དེ་འདྲའི་གི་དགེ་སྦྱོར་འདི། ཤིང་ཏོག་རེད་པས། མེ་ཏོག་རེད་པས། དྲི་ཆབ་རེད་པས། མཆོད་ཡོན་རེད་པས། དེ་འདྲའི་འདྲ་མི་འདྲ་ངོ་བོ་ལ་མར་སྤྲོད་བྱས། དྲིན་ཅན་རྩ་བའི་བླ་མའི་སྔོན་ལ་ཡར་འབོད་རྒྱུ་རེད། ད་དེ་མཆོད་པ་པོ་དེ་རེད་ད། ད་ང་ཚོ་ཁྱིམ་པ་མི་ནག་ང་ཚོའི་དཔག་པ་མེད་སུ་འདྲ་ཡིན་ན་ནི། ཞབས་བརྟན་བྱེད་ཤོས་ཀྱི་དགེ་བ་ཟེར་སུ་འདྲ་ད། བ་ཕྱུགས་དང་དུ་བ་ལ་ཡང་གཅིག་སྦྱིན་པ་ཕྲན་བུ་བཏང་ཤོས་དགེ་བ་ཟེར་དེ་མ་གཏོགས་གཅིག་གི་ཐོས་བསམ་སྒོམ་གསུམ་བྱས་དུས་སྒོམ་སྒྲུབ་བྱས་ནས་རིམ་གཉིས་ཀྱི་རྣལ་འབྱོར་བསྐྱངས་ཤོས་དགེ་བ་ད་དེ་འདྲའི་ཟེར་ཡ་བསྡད་ཤོས་མ་རེད། དེ་ཁོ་ཚོ་ཡོད་མ་རེད། དེ་སོང་ད་ཁོ་ཚོ་ལ་སྒྲུབ་པའི་མཆོད་པ་ཡོད་མ་རེད། ད་ང་ཚོ་ལ་ཡང་སྦྱིན་སོགས་ཕར་ཏུ་ཕྱིན་པ་དྲུག་གང་གི་མཆོད་པ་ཡོད་རེད་པ། ཚུལ་ཁྲིམས་སྲུང་ཤོས་རེད། བཟོད་པ་སྒོམ་ཤོས་རེད། བསམ་གཏན་བརྩམས་ཤོས་རེད། བརྩོན་འགྲུས་བརྩམས་ཤོས་རེད། བསམ་གཏན་སྒོམ་ཤོས་རེད། ཤེས་རབ་སྤེལ་ཤོས་རེད། དེ་འདྲའི་གི་དགེ་རྩ་ཚོ་རང་རྒྱུད་ལ་ཡོད་དུ་འཇུག་གི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན། ཐོས་བསམ་སྒོམ་གསུམ་རིམ་གཉིས། རྒྱུ་འབྲས་མན་ངག་བདུན། བདག་གཞན་མཉམ་བརྗེ་ལ་སོགས་པ་ད་དེ་འདྲའི་གི་ཉམས་ལེན་སྐྱེ་ཤོས་དེ། ཁྱོན་ནས་མེད་ན་འདི་འདྲའི་ཕུལ་གི་དེ་ནི་སྐྱག་རྫུན་གྱི་བཟོ་འདྲ་ཆགས་འགྲོ་ཞིག་ཡོད་རེད་པ། ག་གེ་མེད་པ་ཅིག་གིས་ནི་ཞེ་པོ་དཀའ་བྱས་རྗེས་དེ་དགེ་ཚོགས་ལ་མར་སྤྲོད་རྗེས་ཟེར་གྱི་བལྟས་ན་ནི་ད་ཁྱད་མཚར་རེ་ཆགས་སོང་པ་རེད་དེ། དབུ་བསྐོར་བའི་བཟོ་འདྲ་ཅིག་ད་གང་ལྟར་སྐྱག་རྫུན་ཞུས་པ་རེད་པ། ཏོག་ཙམ་བྱེད་དགོས་ཉེན་བཟོ་ཆགས་སོང་པ་རེད་ད། ཡིད་འོང་མཆོད་ཡོན་ཞེས་ནི་གཅིག་རེད། ད་ཡིད་དུ་འོང་བ་ཡན་ལག་བརྒྱད་ལྡན་གྱི་ཆུ་ནི་མཆོད་ཡོན་དེ་ང་ཚོས་ད་ནི་ང་ཚོ་ཡིད་གསང་བ་འདུས་པའི་བདག་བསྐྱེད་ཁྲིད་བསྡད་པའི་སྐབས་དུས་ལ་ངས་མར་ཞུ་རྒྱུ་བྱུང་། འདི་ཞལ་ལ་མཆོད་ཡག་གི་ཆུ་དེ་རེད་ད། བཏུང་ཡག་གི་ཆུ། བཏུང་ཆུ། འོ་ད་དེ་རེད། བསིལ་བ་ཡིན་པ། དྭངས་པ་ཡིན་པ། བཏུང་ན་ཕོ་བ་ལ་བདེ་བ་ཡིན་པ། ནད་མི་སྐྱེད་པ། དེ་འདྲས་ཀྱི་ཁྱད་ཆོས་བརྒྱད་ལྡན་ཡན་ལག་བརྒྱད་ལྡན། འོ་ད་དེ་འདྲས་ཀྱི་ཡིད་དུ་འོང་བའི་ཆུ། འོ་ཏིང་ཏིང་ཏིང་པོ་དྭངས་ཀྲུང་ཀྲུང་། འོ་ད་དེ་འདྲས་ཀྱི་ཆུ་གཙང་མ་ཡིད་དུ་འོང་། དེ་ཞལ་ལ་མཆོད་ཡག་དེ་བྱས། ཆུ་བཀྱག་འདི་མགྱོགས་ཀྱི་ད་དེ་འདྲས་ཀྱི་བུ་མོ་དཔེ་ཁྲི་སྟོང་མང་པོ། རང་གི་སྙིང་ག་ནས་མར་སྤྲོས་ཤོག་གི་རྡོ་རྗེ་མ་ལྔ། གཟུགས་རྡོ་རྗེ་མ། སྒྲ་རྡོ་རྗེ་མ། དྲི་རྡོ་རྗེ་མ། རེག་བྱ་རྡོ་རྗེ་མ་ཟེར་འདུག་སེ་མར་ཡོང་བསྡད་ཀྱི་རེད་པ། རྡོ་རྗེ་མ་ལྔ་པོ་དེ་གས་མར་སྤྲོས། ཆུ་ཁྱེར་དུས་ཀྱང་ཁོ་རང་འདྲ་མི་འདྲ་དང་སྣོད་ཆས་འདྲ་མི་འདྲ་དང་། གཅིག་ལས་གཅིག་སྟོང་ཉིད་འདོད་ཟེར་དང་། གཅིག་ལས་གཅིག་ཡིད་དུ་འོང་བར་བྱེད་དང་། གཅིག་ལས་གཅིག་ཕ་གི་དྭངས་ཤིང་གསལ་བར་ཅིག་ཞེ་པོ་ཅིག་ཡོད་དུ་གྱུར་ཞིག་ད་དེ་འདྲ་ཅིག་ཕུལ་རྒྱུ་བྱས། དེ་ནས་མེ་ཏོག་རེད། ད་མེ་ཏོག་དེ་འདྲ་མ་འདྲ་རེད། ད་ནི་ང་ཚོ་དེ་མེ་ཏོག་སེར་ཆེན་གྱི་སོ་དེ་འདྲ་ཁ་ཤས་ཤིག་རེད་པ། དེ་མ་ཡིན་པ་ཞིག་ད་མི་ཡུལ་ལ་ཡོད་དུ་ཉོ་གི་མེ་ཏོག་འདྲ་མ་འདྲ། ལྷ་ཡུལ་ལ་ཡོད་དུ་ཉོ་གི་མེ་ཏོག་འདྲ་མ་འདྲ། ད་དེ་ཚོ་དྲི་མ་ཞིམ་པོ། མདོག་དེ་ཚོ་དཔེ་སྣུམ་པོ། ཨ་མོ་ཡིད་དུ་འོང་བ། དྲི་དཔེ་ཞིམ་པོ་སྣ་ལ་ཕན་པ་ཅང་ཅང་གཟུགས་པོ་ནང་ལ་ཡོད་དུ་ཉོ་གི་ན་ཚ་འདྲ་མ་འདྲ་ཡོད་ན་དེ་གི་དཔེ་སངས་དྲག་འགྲོ་ཡག་གི། ད་དེ་འདྲས་ཀྱི་མེ་ཏོག་ཡག་པོ་དེ་འདྲས། ད་འདི་ལས་མེ་ཏོག་ཡང་བཏེགས་ཏེ་འཇོག་གི་དེ་འདྲས་ཀྱི་གཅིག་ཤིང་སྦྲུལ་སྲིད་དགོས་རེད་པས། དེ་འདྲས་མྱང་སྟེ་འཇོག་གི་ལྷ་མོ་སྟོང་ཕྲག་མང་པོ་ཁྲི་སྟོང་མང་པོ་སྤྲོས་ནས། འཚང་ཁ་ཤིག་ཤིག་ཅེས་ཡི་གེ་མཆོད་པ་ཕུལ་དུས་ཡ། ད་མཆོད་པ་དེ་རྒྱ་གང་ཆེ་ཆེ་བ་བསམ་བཏང་དགོས་ད། ག་ཚད་ཀྱི་རྒྱ་ཆེ་ཆེ་དང་ག་ཚད་ཀྱི་སྤུས་དག་ག་དང་ག་ཚད་ཀྱི་ཕ་གི་གཅིག་མེ་ཏོག་བྱས། ད་དྲི་ཞིམ་པོའི་བདུག་སྤོས་རེད། སྤོས། སྤོས་དེ་ང་ཚོ་ད་ལྟ་གཅིག་གི་ཤོག་གུ་སོ་ད་དེ་འདྲས་ཀྱི་བཟོས་ཤོག་སོ་རེད། མེ་མེ་ཅིག་འགྱིག་ཤོག་སོ་འདྲ། ད་དངོས་གནས་ཀྱི་གཅིག་གི་ཙན་དན་རེད། ཨ་ག་རུ་རེད། འོ་ད་དེ་འདྲས་ཀྱི་དྲི་ཞིམ་པོའི་སྨན་ཨ་ནི་ང་ཚོ་མི་ཡུལ་ལ་ཡོད་པ། ལྷ་ཡུལ་ལ་ཡོད་པ། དྲི་དེ་གཅིག་གི་ཐེངས་མ་གཅིག་ངོམ་བྱས་ཡལ་འགྲོ་སོ་ཅིག་མིན་པ། སྟོང་གསུམ་ཚུན་ཆད་དུ་ད་དྲི་ངད་ཀྱིས་ཁྱབ་ཐུབ་ནི། སྟོང་གསུམ་ཀུན་ཏུ་དྲི་ངད་ཁྱབ་པ་ཡི། སྤོས་མཆོག་རྣམས་ཀྱིས་ཕྱེ་ནས། འོ་ད་དེ་འདྲས་ཀྱི་སྤོས་མཆོག་ཏུ་གྱུར་པ། ད་དེ་འདྲས་འཛིན་དུས་ཉིད་ཀྱི་ལྷ་མོ་དཔེ་ཁྲི་སྟོང་མང་པོ། འོ་ད་དེ་འདྲས་ཁྱེར་དུས་ཉིད་བདུག་སྤོས་དེ་ཡེ་བྱས། ད་དེ་ནས་སྣང་གསལ་སུ་དེ་མར་མེ་རེད། མཆོད་མེ། དེ་སྤྱན་རེད། ད་ཉིད་ཀྱི་ལྟག་ལ་ཡོད་དུ་འཇོག་གི་བདུག་སྤོས་དེ་ཤངས་རེད། སྣང་གསལ་དེ་སྤྱན་རེད། ད་མར་མེ་དེ་གཅིག་བཀྱག་དེ་འཇོག་གི་བུ་མོ་རེ་ལག་པ་ལ་ཡ། ལྷ་མོ་ཁྲི་སྟོང་བྱེ་བ་འབུམ་སྟོང་མང་པོ་ཕར་སྤྲོས། ཡིད་དུ་འོང་བ་16་ལ་མེ་ན་ཚོད་ཆེ། གུ་ལུ་དཔེ་གཅིག་པ་གཅིག་རྐྱང་གོང་དུ་མགྱོགས་སུ་འདྲ། ད་དེ་རིང་ཁ་སང་ང་ཚོ་ཟ་ཁང་ནང་དུ་བ་དེ་འདྲས་བལྟས་ཏེ་བཟོ་དུས་ད་དོ་ཚོ་ནི་ན་མ་ལེན་རྒྱུ་ཡིན་ས་རེད། གཏོང་གི་དཔེ་ཆ་ནི་ནི་མ། གུ་ལུ་གཅིག་པ་གཅིག་རྐྱང་ཚོས་གཞི་གང་གི་གཅིག་པ་གཅིག་རྐྱང་ནི་བཀྱག་དུས་ཡག་གི་ཐ་ལེ་དེ་གཅིག་པ་གཅིག་རྐྱང་། ད་དེ་འདྲས་གཅིག་བྱས། སྣང་གསལ་བྱས། མར་མེ་འདི་སྤྱན་ལ་ད། ད་འདི་དྲི་ཆབ་རེད། འདི་མཆོད་ཡག་མ་རེད། འདི་སྙིང་ལ་གཏོར་ཡག་དྲི་ཆབ། རྒྱ་གར་ལ་ཡིན་ན་ནི་ཚ་བ་ཆེན་པོ་ཞེ་པོ་ཅིག་སོང་ཙང་ཙན་དན་རེད། ཨ་ག་རུ་དེ་འདྲས་ཀྱི་སྨན་བསང་མང་པོ་མར་སྦངས་ཤུགས་ཀྱི་དེ་འདྲས་ཀྱི་ཆུ་དྲི་མ་ཞིམ་པོ་དེ་འདྲས་སྙིང་གའི་ཁ་ཐུག་དེ་བྲང་ཁོག་སྒང་ལ་ཕར་གཏོར་ཤུགས་དེ་དུ་ད་ཚ་བ་དེ་བཅག་ཐུབ་ཀྱི་ཡོད་རེད། ད་དུད་ཚང་ཆེ་ཁག་དེ་འདྲས་དེ་རིང་ཁ་སང་ཡིན་ན་ནི་དུད་ཚང་ཆེ་ཁག་དེ་འདྲས་གང་གའི་སྒོ་ཡང་ནང་རྒྱུ་ཟེར་ལ་འོ་དེ་སྦངས་ཤུགས་ཆུ་ཡོད་རེད། དེ་ནས་རྨ་བྱའི་སྒྲོ་དེ་འདྲ་དང་དེ་འདྲ་གི་དེ་བྱས་བྱས་སྙིང་ག་ལ་ཚུར་གཏོར་རྒྱུ་རེད། དེ་ཚོ་དེ་དཔེ་ཆུ་ཚོད་2-3་པ་གྲང་ཏིང་ཏིང་ཅིག་སྐྱིད་པོ་ཅིག་ཕར་བཟོས་ཤོག་གུ་ད། ང་ཚོ་ཉི་མ་གྲོང་གསེབ་ལ་ཆུ་རྒྱག་ག་ལ་མ་ཀུ་ཏུ་ཏུ་བ་ལས་ལག་པའི་ནང་ཆུ་ལེན་བྱས་དེ་བང་གོ་དེ་སྙིང་ག་ཀུ་ཏུ་དེ་ཆུ་ག་ཞིག་རེད་བ། སྙིང་དེ་རློན་པ་བཟོ་བ་ཞིག་ཡོད་བ། ཨ་ནི་གཅིག་ཆོམ་ཤོར་དུས་ཆུ་གྲང་མོ་གྲང་རྐྱང་ཡིན་ན་གནད་འགག་ཅི་ཡོད་མ་རེད། ཤིང་ཡང་གཟུགས་པོ་ཚ་པོ་ཚ་རྐྱང་ཅིག་ཐོབ་ཏུ་ག་ལ་ཆོམ་དུས་ཏུ་ཨ་ནི་ངམ་སྙིང་སུར་ཆགས་ཅིག་དོན་དུས་ཏིག་ཙི་མ་བདེ་ཙི་གཟུགས་པོ་ན་ལ། ཨེ་ཙི་ཡ་རྒྱང་དུ་སྙིང་སུ་ཅིག་ཅིག་བློ་མ་བདེ་སྙིང་སུ་ཅིག་བཟོས་ཤོག་གུ་དོ། དེ་སྙིང་འཕྲོ་བརླག་བཏང་གི་ཡོད། ང་ད་འདི་དྲི་ཆབ་འདི་སྙིང་ལ་ཕུལ་ཡར་ད། དགུ་སྙིང་ལ་གཏོར་ཡག་འོ་ད་དེ་རེད། སྲོག་བྱས་ད་སྲོག་ལ་མང་པོ་ཞེ་པོ་ཅིག་རེད། ད་འདི་གའི་གང་ག་ང་ཚོ་དཔེ་མང་པོ་ཞེ་པོ་ཅིག་སྲོག་ལ། ཞབས་བསིལ་དང་བསང་གཏོར་དང་ད་དུང་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་ཚུར་ཁྲིད་ཀྱི་དེ་རེད། དྲི་ཆབ་སྲོག་བྱས། ད་དངོས་སུ་བཤམས་པ་ཡོང་ཆོག་གི་རེད། ཡིད་ཀྱིས་སྤྲུལ་པ་ཡོང་ཆོག་གི་རེད། ད་དཔེར་ན་ང་ཚོ་སྤྲོ་བར་ཅིག་ཆ་བསམ་ན་དངོས་སུ་བཤམས་པ་དེ་ད་ད་འདི་དེ་ཡོད་དེ་ཡོད་དེ་གས་རེད། འདི་མེ་ཏོག་དེ་གས་བྱས། འདི་ཤིང་ཏོག་འདྲ་མ་འདྲ་བཤམས་འདུག་ཨ་ནི་དེ་ཡིན་གཅིག་འདུག་ག་འོ་ད་དེ་འདྲ་བྱེད་མ་གཏོགས་ཞེ་དྲག་བཤམས་ཏེ་ད་ང་ཚོ་མི་ཡུལ་ལ་ཡོད་པ་དེ་གས་འོ་དེ་གས་རེད་ད། རི་སྒང་ལ་ཡོད་པ་དེ་གས་དེ་གས་རེད། ད་དེ་སྒང་ལ་ལྷ་ཡུལ་ལ་ཡོད་དུ་འཇོག་འདྲ་མ་འདྲ། ད་ཡིད་ཀྱིས་སྤྲུལ་ཞུ། ད་དེ་སྒང་ལ་ཡིད་ཀྱིས་མ་སྤྲུལ་ནི། མ་འདྲ་སྤྲུལ་ཅེས་གང་རྒྱ་ཆེ་ཆེ་དང་གང་གྲངས་མང་མང་ད། འོ་ད་དེ་འདྲ་ཅིག་གི་ཐོག་ནས་ཕུལ་རྒྱུ་རེད། དངོས་བཤམས་ཡིད་སྤྲུལ་ཞེས། དངོས་བཤམས་ཡིད་བཞིན་མཆོད་སྤྲིན་རྒྱ་མཚོ་གསུམ་ལ་མཆོད་པའི་སྤྲིན་ཕུང་མང་པོ། དཔེར་ན་ང་ཚོ་སྐབས་རེ་སྐབས་རེ་ནམ་མཁའ་ལ་སྤྲིན་པ་ཅིག་འཁྲིགས་ཡིན་པའི་ཁ་ཐུག་ལ་ཡང་ནམ་མཁའ་སྟོང་པ་སྤྲིན་པ་མེད་པ་བྱས་ནས་ཁྱོན་ནས་མེད་དུ་མགྱོགས་སོ་ཞིག་ནམ་མཁའ་གང་དུ་མགྱོགས་སོ་རེད། ནམ་མཁའ་རང་བྱུང་ཁམས་ཀྱི་མཐར་ཐུག་པ། འོ་ད་དེ་འདྲའི་གི་སོ་ཞིག་ཕར་སྤྲུལ་ཞུ་རྒྱུ་ད། ད་ནམ་མཁའ་ཁྱབ་སོང་ན་ས་གཞི་གང་ག་ཁྱབ་ཚར་རེད། ད་མཆོད་པའི་སྤྲིན་ཕུང་རྒྱ་མཚོའི་ཕར་ཁྱབ་དེ་མགྱོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། ད་ད་གིན་གྱི་ཅིག་གསུངས། ད་ལྟ་འདི་ཅིག་གསུངས་སོང་ངོ་། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། ད་བསོད་ནམས་གསོག་ཡག་གི་ཞིང་གི་འདི་ན་མཆོག་ཏུ་གྱུར་པ་དེ་ངའི་དྲིན་ཅན་རྩ་བའི་བླ་མ་ཁྱེད་རང་རེད། མདུན་གྱི་ནམ་མཁའ་ལ་བཞུགས་ཏེ་ཡོད་ཀྱི་རྗེ་བླ་མ་ཡབ་སྲས་གསུམ། ད་དེ་གས་ལ་ཕུལ་གྱི་ཡིན། འོ་ད་དེ་རེད་ད། བསོད་ནམས་ངོ་ན་མཆོག་ཏུ་གྱུར་པའི་མཆོག་ཏུ་གྱུར་པའི་མཆོག་ཏུ་གྱུར་པ་དེ་ད་དེ་གས་རེད། ད་དེ་གས་ལ་ཕུལ་གྱི་ཡིན། ཤེས། ཡབ་སྲས་གསུམ་པོ་དེ་གས་ཕྱི་རོལ་དེ་བཞག་ཨ་ནི་ཕར་ཕྱོགས་དེ་གས་གཅིག་ཡིན་གཉིས་ཡིན་ཞེས་ཅིག་ཕུལ་དེ་ན་ད་ང་ཚོ་རྦད་དེ་ནོར་འགྲོ་གི་ཡོད་ད། ད་བསོད་ནམས་ཀྱི་ཞིང་མཆོག་ཏུ་གྱུར་པ་དེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཡབ་སྲས་གསུམ། འོ་ད་དེ་འདྲའི་གི་ཐོག་ནས་མར་ཕེབས་ཡོད་ཅིག་འོ་དེ་ལ་ཕུལ་གྱི་ཡིན་ཞེས་ནས་འོ་ད་ཅེ་ཅེ་དེ་དེར་ད། ད་འདི་ད་གིན་ང་ཚོ་མཆོད་པ་དེ་ཡར་ཕུལ་ཡོང་དུས་དུ་མཆོད་པ་ཕུལ་མཁན་དེ། རྣལ་འབྱོར་སྒོམ་པ་པོ་རང་ཉིད་ཀྱི་སྙིང་ག་ནས་མར་སྤྲོས་ཞུ་གི་ཙི་ཙི་ཀ་ལ་སོགས་པའི་མཆོད་པའི་ལྷ་མོ་ལྔ་བྱས། ཡང་མིན་ན་རྡོ་རྗེ་མ་ལྔ། འོ་ད་དེ་བྱས། ད་རྡོ་རྗེ་མ་ལྔ་ཟེར་དུས་དུ་བུ་མོ་ལྔ་གཅིག་པོ་གཅིག་སྤྲོས་སྐྱོང་མ་ད། གཟུགས་རྡོ་རྗེ་མ་དཔེ་ཁྲི་འབུམ་ལྡན་མང་པོ། སྒྲ་རྡོ་རྗེ་མ་ཁྲི་འབུམ་ལྡན་མང་པོ། རེག་བྱ་རྡོ་རྗེ་མ་ཁྲི་འབུམ་ལྡན་མང་པོ་ཞིག་འདུག་བྱས་ནས་ཕར་སྤྲོས་ཞུ་རེད། མཆོད་པའི་འདི་རྒྱུ་དེ་ག་ནས་བྱུང་འདུག་ཡིན་པ་ཟེར་དུས་ཚོང་རྒྱབ་ཤོག་སོ་ད་དོ་ཁབ་ལུད་རྒྱབ་ཤོག་སོ་དེ་འདྲའི་ཁྱོན་ནས་མེད་པ་བྱས། རང་གི་ད་ལྟ་བར་དུ་སྒྲུབ་ཤོག་གི་ཐོས་བསམ་སྒོམ་གསུམ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། འོ་ད་དེ་འདྲའི་གི་གཅིག་གི་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་དེ་འདྲའི་གི་ནང་གི་དགེ་བ། སྒྲུབ་པ་ཉམས་ལེན་སྐྱེ་ཤོག་གི་དེ་གི་དགེ་བ་དེ་གི་བྱས། དགེ་བ་འདི་གིས་ད་རེས་འདི་ཕྱི་རོལ་གྱི་མཆོད་པའི་ངོ་བོ་ལ་མར་གྱུར་ནས་མེ་ཏོག་རེད། དྲི་ཆབ་རེད། སྣང་གསལ་རེད། བདུག་སྤོས་རེད། མར་མེ་རེད། དེ་ནས་ངོ་བོ་ལ་མར་གྱུར་ནས་ད་ཡང་ཕུལ་གྱི་ཡོད། དེ་ལ་སྒྲུབ་པའི་མཆོད་པ། ད་ཡག་ཤོས་དེ་སྒྲུབ་པའི་མཆོད་པ་དེ་རེད། བཀའ་སྒྲུབ་ཡ། བཀའ་སྒྲུབ་བྱས་ཧུར་ཐག་པ་ཐག་བྱེད་ཀྱི་ཅིག་སྡུག་རུས་རྒྱག་དེ། ད་བླ་མའི་དངོས་གནས་བླ་མ་མཚན་ཉིད་ཚང་བ་ཞིག་དེ་ལ་ཐུགས་མཉེས་དགོས་རེད་པ། ཨ་ནི་བླ་མ་དེ་ལ་ཐུགས་མ་མཉེས་མཁན་དང་དགེ་ཕྲུག་དེ་ཁྱོན་ནས་བྱེད་མ་ཐུབ་མཁན་ཞིག་ཨ་ནི་གཉིས་ཀ་ལོག་གི་ཐོག་ནས་མ་འགྲིག་པ་རེད། བླ་མའི་ཟང་ཟིང་གི་འབུལ་བ་ལ་སོགས་པ་དེ་འདྲ་ལ་ཐུགས་མ་མཉེས་མཁན་ཞིག་དགེ་ཕྲུག་གི་སྒྲུབ་པ་ཉམས་ལེན་ལ་ཐུགས་མཉེས་མཁན་ཞིག་དགེ་ཕྲུག་ཡིན་ནའི་བླ་མ་ལ་ཕུལ་ཡག་དེ་ཟང་ཟིང་མེད་པ་བྱས་ཡིན་གཅིག་མིན་གཅིག་གི་སྒྲུབ་པ་ཉམས་ལེན། ད་སོ་སོ་དཔེ་ཆ་བལྟས་པ་ནས་བཟུང་སྟེ་དགེ་སློང་སྒྲུབ་པ་ནས་བཟུང་སྟེ་ཧུར་ཐག་པ་ཐག་བྱས་ཏེ་འོ་དེ་ལ་ད་ཐུགས་མཉེས་པ་ཡོད་དུས་ཅིག་དགེ་ཕྲུག་ངོས་ནས་ད་ངའི་རྒན་ལགས་ལ་ཕྱག་རྟགས་དང་མ་སོང་ནས་ཕུལ་ཡག་དེ་འདི་ཡིན་བསམ་བསམ་ཅིག་འོ་ད་དེ་གོ་དེ་ཉིད་ཤོར་ད་འདི་རེད། ད་མཆོད་པ་དེ་དེ་རེད།